ཐར་ཡ་ཁྱོན་ནས་མེད་པ་རེད། ཧ་མ་དགེ་བཤེས་ཕུ་ཆུང་བ་དེ་དགེ་བཤེས་སྤྱན་སྔ་བ་དེ་ཁོང་རང་གཉིས་པོ་དེ་བཀའ་འདྲི་གནང་གི་འདུག་བ། ཨ་ནི་ཇོ་བོ་གི་གདམས་ངག་དེ་ཇོ་བོ་གི་བྱང་ཆུབ་ལམ་གྱི་རིམ་པ་དེ་ཉམས་སུ་བླངས་པ་དེ་དང་ཡང་ན་ནི་མངོན་པར་ཤེས་པ་ལྔ་ཐོབ་པ་དང་། གྲུབ་པ་ཆེན་པོ་བརྒྱད་ཐོབ་པ། དེ་འདྲ་བྱུང་བ་དེ་ག་རེ་དགའ་ཡོད་ཟེར་ན། ནི་དགེ་བཤེས་ཕུ་ཆུང་བ་ཆེན་པོ་གིས་སྤྱན་སྔ་བ་ལ་ང་ནི་དེ་མངོན་པར་ཤེས་པ་ལྔ་ཐོབ་པ་དང་། རིག་པའི་གནས་ལྔ་ལ་མཁས་པ་དང་། གྲུབ་པ་ཆེན་པོ་བརྒྱད་ཐོབ་པ། དེ་ཚོ་ད། དེ་ཚོ་ལས་ཀྱི་དེ་ནི་ཇོ་བོ་གདམས་ངག་དེ་ལ་གདམས་ཀྱི་ཡིན། དེ་གདམས་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། རིག་པའི་གནས་ལྔ་ལ་མཁས་པ་ལ་སོགས་པ་ནི་སྐྱེ་བ་འབུམ་ཕྲག་མང་པོ་ཡོད་པ་དུ་ལན་མ་མང་པོ་བྱས་ཚར་རེད། ད་ལྟ་ལ་འཁོར་བ་ལས་མ་ཐར། འཁོར་བ་ལས་མ་ཐར། འཁོར་བ་ལས་མ་ཐར་བ་ཡིན། ཇོ་བོ་ལུགས་ཀྱི་གདམས་ངག་དེ་ལྟ་བུ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་དང་འཕྲད་ནས། ཉམས་མྱོང་རྒྱུད་ལ་སྐྱེ་བའི་ཕར་བཞག་དེ་ལ་མིག་འོག་ཏུ་ཚུད་པ་ཙམ་གྱིས་འཁོར་བ་ལས་ནི་ཕར། འཁོར་བ་ལས་འཕགས་པ་དང་འཁོར་བ་ལས་ཐར་པ་དེ་འདྲའི་གནས་སྲིད་པ་ཡོང་གི་འདུག་དེ་ཡིན་ཙང་ང་ཚོ། རིག་པའི་གནས་ལྔ་ལ་མཁས་པ་དང་གྲུབ་པ་ཆེན་པོ་བརྒྱད་ཐོབ་པ་དང་། དེ་ནས་མངོན་ཤེས་ལྔ་ཐོབ་པ་ལ་སོགས་པ་དེ་ཚོ་ལས་ཀྱང་ཇོ་བོ་ལུགས་ཀྱི་དེ་ནས་ཚང་ལ་མ་ནོར་བའི་གདམས་ངག་དེ་གལ་ཆེ་གི་ཡོད་ཟེར་ཏེ་གསུངས་པ་རེད་བ། གལ་ཆེ་སོང་སོང་། གསུམ་པ་འཆི་འཕོ་བ་དང་ཉིང་མཚམས་སྦྱོར་བའི་ཚུལ་ལ་གསུམ་ལས་ཟེར། ཉོན་མོངས་པ། ཉོན་མོངས་པ་བྱས། ཨ་ནི་དེ་ལས་བསགས་ཚུལ་བྱས། དེ་ནས་གསུམ་པ་དེ་ལ་འཆི་འཕོ་བ་དང་ཉིང་མཚམས་སྦྱར་བ་ཟེར་དེ་ཡིན་པ་རེད། གསུམ་པ་འཆི་བ་ཇི་ལྟར་འབྱུང་ཚུལ་ནི། འཆི་བའི་རྐྱེན་ཚེ་ཟད་པ། བསོད་ནམས་ཟད་པ། ཡ་ང་བ་མ་སྤངས་པར་འཆི་བའི་འཆི་རྐྱེན་དགུ་པོ་དེ་ང་ཚེ་ཐར་གཏོང་བ་དང་། ཚེ་སྲོག་བླུ་བ་དང་། ཚེ་སྒྲུབ་བྱེད་པ་དང་། ཚེ་དབང་ཞུ་བ་ལ་སོགས་པ་དེ་ཚོ་གི་ཏོག་ཙམ་ཟློག་ཐུབ་ཀྱི་ཡིན་པ་རེད། དུས་མ་ཡིན་པའི་འཆི་རྐྱེན་དགུ་ཟེར་དེ་སྨན་བླ་གི་ནི་མདོ་སྡེ་ག་ས། མདོ་སྡེ་800པ་ཟེར་ཡིན་ཟེར་ན་གསལ་པོ་ཞེ་པོ་ཅིག་ཡོང་གི་འདུག་ཨང་། དུས་མ་ཡིན་པའི་འཆི་རྐྱེན་དགུ་པོ་དེ། འོ་དེ། འཆི་བའི་སེམས་ནི་འཆི་ཁ་སྐྱེ་བའི་ཕྱི་མ་འཕེན་བྱེད་ཀྱི་ལས་ལ་གསོས་འདེབས་ལ་ཟེར། འཆི་སེམས་ཟེར་ཡིན་དེ་ནི་འཆི་བའི་འཆི་ནི། སྐྱེ་བ་ཕྱི་མ་འཕེན་བྱེད་ཀྱི་ལས་ལ་གསོས་འདེབས་པ་རེད་ཟེར། འདེབས་བྱེད་སྲེད་པ་དང་ལེན་པས་འདེབས། ཇི་ལྟར་འདེབས་པ་ནི། ལུས་དེ་སྲེད་པ་དང་ལེན་པ་ཟེར་ཡིན་དེ་ལུས་དེ་དང་ཚེ་འདི་ཡི་ལུས་དང་མི་འབྲལ་བར་བྱེད་ཅིང་ཚུལ་དེ་ལ་སྲེད་པའི་སྲེད་པ་ཟེར་ཡིན་དེ་བརྗེད་པ་སྲེད་པ་ཟེར་ཡིན་དེ་རེད། ལེན་པ་ཟེར་ཡིན་དེ་ཚ་དམྱལ་དུ་སྐྱེ་བ་དང་གྲང་དམྱལ་དུ་སྐྱེ་བ་དེ་སྐྱེ་དགོས་མཁན་ཅིག་ཡོད་ན་ནི་རང་གི་འཆི་ཁ་ལ་ཁ་རེ་དེ་ཡང་ན་ཚ་བའི་རེག་བྱ་དོན་དུ་གཉེར་བ་ཅིག་དང་ཡང་ན་ནི་གྲང་བའི་རེག་བྱ་དོན་དུ་གཉེར་བ་གསུམ་པ་ཅིག་ངེས་པར་དུ་ཡོང་གི་རེད། དེ་ཟེར་ནས་དེ་ཡང་ད་ག་ལམ་སང་ལེན་པ་ཟེར་ཡིན་དེ་བྱུང་ཚར་ཡིན་པ་རེད། གསོས་འདེབས་ཡུལ་ནི་ལས་དཀར་ནག་མང་པོ་ཡོད་པའི་ནང་ནས་ལས་གང་སྟོབས་ཆེ་བ་དང་དེ་ཉམས་ན་གང་གོམས་པ་ཆེ་བ་དང་དེ་ཉམས་ན་གང་སྔོན་ལ་སྐྱེས་པ་དེ་ཉིད་ལ་གསོས་འདེབས་སོ། གསོས་འདེབས་པའི་དུས་ནི་འཆི་ཁ་རང་གིས་དྲན་པའམ་གཞན་གྱིས་དྲན་དུ་བཅུག་པ་གང་རུང་གི་སྒོ་ནས་དད་པ་དང་སྙིང་རྗེ་འདོད་ཆགས་ཁོང་ཁྲོ་སོགས་དགེ་བ་དང་མི་དགེ་བའི་ཆོས་གང་རུང་འདུ་ཤེས་རགས་པ་སྦྱོང་བའི་བར་དུ་སེམས་ལ་སྤྱོད་པ་ཡིན། འདུ་ཤེས་རགས་པ་སྦྱོང་བའི་གནས་སྐབས་སུ་ནི། དེ་སེམས་དེ་ན་མ་གཏོགས་འདུ་ཤེས་ཕྲ་མོ་སྐྱེ་བའི་གནས་སྐབས་སུ་ཡོང་བ་མ་རེད་བ། འཆི་སེམས་རགས་པ་དེ་འགག་འཆི་སེམས་ཕྲ་མོའི་གནས་སྐབས་སུ་གང་ཡང་སེམས་བསྡད་ཐུབ་ཀྱི་མ་རེད་བ། འདུ་ཤེས་རགས་པ་འགགས་ནས་འཆི་སེམས་ཕྲ་མོ་ཡི་སྐབས་སེམས་རྐྱང་རྐྱང་བྱས་ནས་བསྡད་བསྡད་ཀྱི་ཅིག་ཡིན་ན་འཆི་ཁ་ལ་ཁ་རེ་དེ་ཁོ། ནི་བླ་མ་དགེ་བའི་བཤེས་གཉེན་ལ་སོགས་པ་དེ་ཚོ་གིས། དད་པ་དང་སྐྱབས་འགྲོ་དང་གུས་པ་ལ་སོགས་པ་དེ་ཚོ་སྐྱེ་རུ་བཅུག་བྱས་ནས་ངེས་འབྱུང་བྱང་སེམས་འདྲ་མི་འདྲ་དེ་འདྲ་སྐྱེ་རུ་བཅུག་པ་ཡིན་ན་ཁོ་དུས་རྒྱུན་དུ་སྡིག་པ་མི་དགེ་རྐྱང་རྐྱང་བྱེད་པ་རེད་དེ། ཡིན་ནའི་འཆི་ཁ་ལ་ཁ་སེམས་གཏོད་པ་དེ་ལ་བརྟེན་ནས་བདེ་འགྲོ་མཐོ་རིས་ཀྱི་ལུས་རྟེན་སྐྱེས་པ་ཡོང་གི་རེད། ཡིན་ནའི་ཁོ་མི་དགེ་བ་བྱེད་པ་དེ་བརླག་ས་ཡོད་མ་རེད་བ། ཚེ་ཕྱི་མ་དེ་ཚོ་ལ་ཡང་མི་དགེ་བ་བྱེད་པ་དེ། མི་དགེ་བའི་ལས་ཀྱི་འབྲས་བུ་དེ་སྨིན་འོང་གི་རེད་བ། ཚེ་འདི་ལ་ནི་ཆོས་རྐྱང་རྐྱང་བྱས་ནས་བསྡད་དེ་ཁྱེད་ཀྱིས་ནི་འཆི་ཁ་ལ་ཁ་རེ་དེ་ཀ་ལ་མི་གཞན་པ་ཅིག་གིས་རྐྱེན་བྱས་བྱས་ནས་ཁོང་ཁྲོ་དང་འདོད་ཆགས་ལ་སོགས་པ་དེ་ཚོ་ཡིས་ནི་འཆི་སེམས་བྱས་བྱས་ནས་འཆི་སེམས་རགས་པའི་གནས་སྐབས་སུ་དེ་ལྟ་བུ་ཆགས་སོང་ན། ཨ་ནི་ཚེ་འདི་ལ་མི་ཚེ་གང་ལ་ཆོས་པ་བྱས་པ་ཡིན་ནའི་འཆི་ཁ་ལ་ཁ་རེ་དེ་ཀ་ལ་དེ་ལྟ་བུ་གི་སེམས་བཏབ་བྱས་ནས་ཨ་ནི་ངན་འགྲོ་ལ་འགྲོ་གི་རེད། ངན་སོང་གསུམ་ལ་འགྲོ་གི་རེད། ཡིན་ནའི་ཁོ་དགེ་བ་བྱས་པ་དེ་བརླག་ས་ཡོད་མ་རེད་བ། སྐྱེ་བ་གཞན་དུ་དགེ་བ་གི་འབྲས་བུ་དེ་འཕེན་འོང་གི་རེད་བ་དང་། རྒྱུན་དུ་སྡིག་པ་བྱེད་མཁན་ལ་ཡང་མི་ཁ་ཤས་ཁ་ཤས་ཤི་དུས་སྐབས་ལ། རྐང་པ་ནི་དྲང་མོ་ཆགས་ཤིང་དང་པོ་རྐང་པ་དྲང་མོ་ཆགས་ནས་ཡར་འགྲོ་ནས་སྙིང་ག་ཡི་བར་དུ་འགྲོ་གི་འདུག་བ། མི་ཁ་ཤས་ཁ་ཤས་མགོ་བོ་ནས་མར་དྲང་མོ་དྲང་རྐྱང་ཆགས་ཤིང་ནས་སྙིང་ག་ཡི་བར་དུ་འགྲོ། ཨ་དེ་འདྲ་བྱས་ཏེ་མགོ་བོ་ནས་སྔོན་ལ་བསྡུས་སོང་ན་ཨ་ནི་ངན་འགྲོ་འགྲོ་གི་རེད། རྐང་པ་ནས་ཡར་དྲང་མོ་ཆགས་ཤིང་ནས་གྲུ་དེ་བསྡུ་འགྲོ་བ་ཡིན་ན་དེ་ནས་ཡར་བདེ་འགྲོ་ཐོབ་འགྲོ་གི་རེད། ནམ་གཟིགས་ཟེར་མཁན་དེ་ཕྱག་མཛོད་ནམ་གཟིགས་ཟེར་མཁན་ཅིག་ཡོད་ཡིན་པ་རེད་དེ། དགེ་འདུན་གྱི་ཇ་བརྐུས་ནས། སྤྱི་རྫས་ཀྱི་ཇ་དུམ་བུ་དེ་འདྲ་བརྐུས་བྱས་ནས་ནི་རྗེས་མ་ཤི་འགྲོ་དུས་ཇ་དུམ་བུ་ཅིག་རང་ཐོག་ལ་གནས་འོང་མཁན་དེ་འདྲའི་སྣང་བ་ཤར་བྱས་ནས་ཤི་བ་དེ་འདྲ་བྱུང་བ་རེད་ཟེར། བཙོངས་ནས་དཔོན་པོ་ཞིག་འཆི་ཁར་ང་ཡི་སྟེང་ནས་མི་མང་པོ་ཡིས་མནན་བྱུང་ཟེར་ཏེ་འཇིགས་སྐྲག་གི་ངང་ནས་ཚེ་འཕོ་བ་སོགས་བྱུང་ཟེར། དེ་འདྲ་མང་པོ་ད་རེས་ཡང་དེ་འདྲ་མང་པོ་ཡོང་གི། གཅིག་མནན་འོང་གི་འདུག་ཁང་པ་ཡིས་མནན་འོང་གི་འདུག་ས་ཅ་ལག་ཅིག་མནན་འོང་གི་འདུག་དེ་ཕར་ལེན་ཤོག་ཟེར་ནམ་ད། ཡང་ན་ནི་དེའི་སྐབས་སུ་སྐྱེས་པ་སྟོང་པ་ཁེ་ཁེ་དང་དེ་འདྲ་ཡོང་གི་འདུག་ཟེར་ནམ་ད། འགའ་ཞིག་འགའ་ཞིག་གིས་ནི་ཐག་པ་ཁྱེར་ནས་ཡོང་གི་འདུག་དེ་མར་ཕུད་ཤོག་ཟེར་ནམ་ད། དེ་འདྲ་ཤི་ཁ་ལ་ཁ་དེ་འདྲ་མང་པོ་ཅིག་ད་རེས་ཡང་མཐོང་ཡ་འདུག་དགེ་བ་བྱེད་པའང་སྔར་སྤྲང་པོ། འོ་དེ། དགེ་བ་བྱེད་པ་དེ་སྤྲང་པོ་ཡི་ཧ་མ་ལོང་ཟེ་སྒོ་ནས་བསྡད་དེ་ཁྱེད་ཀྱིས་དགེ་བ་ཤ་སྟག་བྱས་མ་ཎི་འདྲ་བགྲངས་བསྡད་དེ་ཁྱེད་ཀྱི་འདྲ་དང་། ཤི་ཁ་ལ་ཁ་རེ་དེ་ཁོ་ལ་དཀར་པོ་ནས་སྣང་བ་འཆར་བ་དེ་འདྲ་ཡོང་གི་རེད། ཆོས་བཟང་དུ་མ་ཎི་མང་པོ་ཡིས་བསྟོད་པའི་རྒན་མོ་ཞིག་འཆི་ཁར་དགེ་བའི་སྣང་བ་བཟང་པོ་བྱུང་ཚུལ་ཟེར། ཆོས་བཟང་རི་ཁྲོད་ནང་ལ་དུས་རྟག་ཏུ་བས་མ་ཎི་ཤ་སྟག་བསགས་ཀྱིན་བསྡད་དེ་ཁྱེད་རྒན་མོ་ཅིག་ཡོད་རེད་ཟེར། དེ་འཆི་ཁ་ལ་ཁ་རེ་དེ་ཁོ་ལ་སྣང་བ་བཟང་པོ་དེ་འདྲ་བྱུང་ནས་ལྷ་ལ་ཡར་སྐྱེ་ཡས་ཀྱི་དེ་འདྲ་སྣང་བ་བཟང་པོ་བྱུང་བ་རེད་ཟེར། དེ་ལྟ་བུ་ལྟར་སྣང་མ་འཆི་ཡི་གོང་ནས་སྔོན་འགྲོ་ལྟར་འབྱུང་བ་ཡིན་ཟེར། མ་ཤི་གོང་ནས་འབྱུང་བ་དེ་རེད། དེ་ནས་འཆི་བའི་བྲོ་བསྡུ་ཚུལ་ཟེར་དེ་ཡིན་པས་ད། འཆི་ཁ་ལ་ཁ་ནས་འཆི་བའི་བྲོ་བསྡུ་ཚུལ་དང་འཆི་བའི་དེ་ག་འདྲ་ག་འདྲ་ཡོང་གི་ཡོད་པ་དེ་ཡིན། གཉིས་པ་ཤི་ནས་བར་དོ་འགྲོ་ལུགས་དེ་རེད་ད། འཆི་སེམས་འགགས་པ་དང་དུས་མཉམ་དུ། ད། འཆི་སེམས་འགགས་པ་དང་དུས་མཉམ་དུ་གསང་བདག་ཡི་ཐོགས་མེད་ནང་བཞིན། གསང་བདག་ཡི་ཐོགས་མེད་ཟེར་དེ་ང་ཚོ་ཧ་མ་བོན་པོ་གིས་དེ་བྱས་པ། སེམས་བཅག་དེ་ཁོ་ལ་ཕྱོགས་གཅིག་ལ་སྒོར་མོ་ལོག་ཕྱོགས་གཅིག་ལ་གསེར་ལོག་བྱས་ནས་སྐེ་ལ་དེ་མནན་འོང་དུས་གཅིག་ཡར་བཅག་འགྲོ་དུས་གཅིག་མར་སྤོ་འོང་གི། དེ་ལ་གསང་བདག་ཡི་ཐོགས་མེད་ཟེར་གྱི་མི་འདྲ་འདུག་བ། སྐེ་ལ་མནན་ནས་ད་ག་ལྗིད་ཁོག་ག་པར་ཚ་ས་དེ་མར་མནན་འོང་གི་རེད་བ། ཁོ་གཉིས་དུས་མཉམ་དུ་ཡོང་གི་རེད་བ། གཅིག་ཡར་འཕར་གཅིག་མར། འོ་དེ་ནང་བཞིན་བྱས་བྱས་ནས་ཤི་བའི་བར་དོ་འགྲོ་ལུགས་དེ་ཡང་དེ་འདྲ་རེད་ཟེར། འཆི་སེམས་འགགས་པ་དང་མཉམ་དུ་གྱི་དུས་མཉམ་དུ་ནི་བར་སྲིད་ཟེར་མཁན་དེ་གྲུབ་པ་རེད་ཟེར། འཆི་སེམས་འགགས་ད་ག་བར་སྲིད་གྲུབ་པ་རེད་ཟེར། དེ་ནས། ཐོག་མའི་གཞི་དུས་ཀྱི་སྲེད་པ་ཟེར་མཁན་དེ་སྐྱེ་བ་ཕྱི་མ་གི་དེ་ནས་སྐྱེ་སྲིད་དེ་རེད། སྐྱེ་སྲིད་དེ་ཡི་ཡིད་ག་འདྲ་ཞིག་ཡོད་པ་ཡིན་ན་བར་དོ་བ་དེ་དེ་འདྲ་བ་ཞིག་ཡོང་གི་རེད་ཟེར། དེ་དང་འདྲ་མི་གཅིག་སྔོན་དུས་ཀྱི་སྲེད་པ་ཞེས་པའི་དོན་གང་དུ་འདྲ་ཡོད་རེད་བ། ཁ་ཅིག་གིས་དེ་ནས་གཤིན་པོ་དེ་གསོན་པའི་སྐབས་ཀྱི་རྣམ་པ་ག་འདྲ་ཞིག་ཡོད་པ་ཡིན་ན་དེ་ཡི་ཆ་བྱད་བྱས་ནས་རི་ཁྲོད་ལ་བསྡད་བཞག་ཟེར་འདྲ་མི་འདུག་ཡང་ན་ནི་ཁང་པ་ནང་ལ་བསྡད་བཞག་ཟེར་འདྲ་མི་འདུག་ཁོ་ཡི་གཟུགས་ལྟ་ཡང་ཧ་མ་ནས་ད་ག་ནང་བཞིན་འདུག་ཟེར་འདྲ་མི་འདུག་དེ་འདྲ་ཡོང་གི་རེད་བ། གཤིན་པོ་དེ་གསོན་པའི་སྐབས་ཀྱི། དེ་མཐོང་བ་ཡང་ཡོང་གི་རེད། ཁོ་དེ་ཡིན་པའི་ངེས་པ་ཡོད་མ་རེད་བ། ཁོ་སྲོག་གཅོད་མཁན་གྱི་མི་མ་ཡིན་ལ་སོགས་པ་དེ་ཚོ་གིས་ཁོ་ཡི་གཟུགས་ལ་གཟུགས་ལྟ་བུ་ཅིག་བསྟན་བྱས་ནས་ཁོ་ལ་རྫུན་བྱས་ནས་ཡོང་གི་རེད་བ། ཁོ་ལ་རྫུན་ནས་ནི་ཉེ་འབྲེལ་ལ་སོགས་པ་དེ་ཚོ་ལ་གནོད་པ་བྱེད་ག་ཡོང་བ་མ་གཏོགས་ཤི་ཚར་མཁན་དེ་དེ་འདྲ་ཡི་གཟུགས་ལྟ་བསྟན་བྱས་ནས་ཡོང་ཡ་ཁྱོན་ནས་མེད་པ་རེད། ང་རང་ཚོ་ཤི་ཚར་ནས་སྐྱེ་བ་ལེན་ཐུབ་མི་འདུག་ཁོ་དེ་འདྲ་གདོན་འདྲེ་ཅིག་ལ་སྐྱེས་བྱས་ནས་ཁོ་རང་ནང་བཞིན་བྱས་ནས་བསྡད་ཤག་ཟེར་ནས་མ་གཏོགས། ད་རེས་སང་ཉིན་ཡིན་ན་དེ་ལས་ལྷག་ཙམ་སྐྱེས་བྱས་ནས་ཤི་ཚར་མཁན་དེ་མི་གསོན་པོ་ལ་ཡར་ཞུ་རུ་བཅུག་བྱས་ནས། གསོན་པོ་ལ་ཡར་ཞུ་བྱས་ནས་ཨ་ནི་དེ་ལས་ཁོ་ལ་སྐད་ཆ་དྲིས་ཏེ་ཁོ་ལ་ཧ་མ་དེ་འདྲ་དེ་འདྲ་བྱས་པས་དེ་འདྲ་དེ་འདྲ་བྱས་བྱས་ནས་ང་ཤི་སོང་ཟེར་ནས་མ་གཏོགས། ང་ཟས་མ་རག་ནས་ཤི་སོང་ཟེར་ནས་མ། མི་གཞན་མ་ཅིག་ང་ལ་གནོད་པ་བྱས་ནས་ཤི་སོང་ཟེར་ནས་མ། དེ་འདྲ་བྱས་བསྡད་མཁན་མང་པོ་ཞིག་ཡོང་གི་འདུག་བ། མི་གཞན་མ་ཅིག་ལ་ཞུ་བྱས་ནས་བཤད་འོང་མཁན་མང་པོ་འདུག་ཤི་བ་དེ་ད་ག་རང་བས་ནི་ཁོ་རང་ཧ་མ་ག་རེ་བྱས་པ་དེ་ད་ག་རང་ཡོང་མཁན་དེ་འདྲ་ཡོང་གི་འདུག་བ། དེ་ཡང་མི་མ་ཡིན་གྱིས་ནི་ཁོ་ལ་རྫུན་བྱས་ནས་ཡོང་ནས་མིའི་ལུས་ལ་ཞུགས་འོང་གི་ཡོད་པ་རེད། ངོ་མ་གི་མི་དེ་མེད་པ་རེད། བར་དོ་ལ་བསྡད་འདོད་པའི་ཕྲིན་དང་ལས་བསྐུལ་ཚུལ་སོགས་ཟེར་བའི་བཟང་ཚུལ་ཡིན་ཟེར། ཨོ་དེ། ཕྲིན་བསྐུལ་ཡ། ཕྲིན་བསྐུལ་དེ་ཁོ་ལ་ཡི་གེ་གཅིག་བྲིས། ཡི་གེ་གཅིག་བྲིས་བྱས་ནས་ནི་གཤིན་པོ་དེ་མི་སྐྲག་བཏང་དེ་ཁོ་ལ་གཤིན་པོ་དེ་མི་སྐྲག་གཏོང་ཡ་དང་མཉམ་དུ་བྱས་བྱས་ནས་ཡི་གེ་དེ་མི་སྐྲག་གཏོང་གི་འདུག་བ། ཡི་གེ་དེ་མི་སྐྲག་གཏོང་། ཨ་ནི་འགའ་ཤས་འགའ་ཤས་ཀྱིས་ཁོ་གྲོད་ཁོག་ལྟོགས་ནས་བསྡད་བཞག་ཟེར་དེ་ཁོ་ལ་ཨ་ནི་ཟ་ཡ་དེ་འདྲ་མང་པོ་ཅིག་བཟོས་བྱས་ནས་ཁོ་ག་རེ་དགའ་གི་ཡིན་ནའི་དེ་བཟོས་བྱས་ནས་ཁོ་ལ་ཁྱེར་རུ་ཅིག་ཟེར་ནས་ཤི་མཁན་མི་གཞན་མ་དེ་འདྲ་བྱུང་སོང་ན་དེའི་གཡོ་ཡུལ་ལ་ཤོར་བ་དེ་འདྲ་བྱེད་ཀྱི་འདུག་བ། དེ་དང་མཉམ་དུ་མི་སྐྲག་གཏོང་བ་དང་། དེ་འདྲ་བྱས་པ་དེ་ནི་རྫུན་ཡིན་པ་རེད། ད་ངོ་མ་རྫུན་དེ་དེ་ཡིན་པ་རེད། དེ་འདྲ་ཡི་རིགས་ངན་མཐོང་བ་སྲིད་ཀྱང་གཤིན་པོ་མ་ཡིན་པར་མི་མ་ཡིན་གྱིས་གཤིན་པོ་ཡི་གཟུགས་བཟུང་ནས། འཇིག་རྟེན་ཕལ་པ་བསླུ་བར་བྱེད་པ་ཡིན་ཞེས་རྗེ་མི་ལས། བོན་པོ་ཡི་ཆོས་ཚོགས་ཤིག་གིས་ཕ་ཤི་བ་དྲངས་པའི་རྣམ་ཐར་བཅས་གསུངས་ཟེར། བོན་པོ་ཡི་ཆོས་ཚོགས་དེ་ནི་ག་རེ་བྱེད་དགོས་ཟེར་ན། ཁོ་རང་ཚོའི་ཕ་ཤི་བྱས་ནས་ཕ་ཁོ་རང་རང་ཡང་ནི་གཟུགས་བསྟན་བྱས་ནས་དེ་འདྲ་དེ་འདྲ་ཡོང་གི་འདུག་ཟེར་ནས། རྗེ་མི་ལ་ཡི་སྐུ་མདུན་ཞུས་དུས་ཁོ་ལ་རྗེ་མི་ལ་ཡིས་དེ་མ་རེད་ཟེར། རང་གི་ཁྱེད་རང་ཚོ་ཕ་དེ་ཤི་བྱས་ནས་འབུ་དེ་འདྲ་ཅིག་ལ་སྐྱེས་བྱས་ནས་ད་ལྟ་རི་ལ་བསྡད་བཞག་ཤིང་གི་དཀྱིལ་ལ་བསྡད་བཞག་ཁྱེད་རང་ཚོའི་ཕ་དེ་དེ་རེད། ད་ལྟ་དེ་མི་མ་ཡིན་ཁྱེད་རང་ཚོ་ཕ་ལ་རྫུས་བྱས་ནས་གནོད་པ་བྱེད་ག་ཡོང་བ་རེད་ཟེར་དུས་ཁོ་ལ་ད་ལྟ་ཡིད་མ་ཆེས་ནས་ཨ་ནི་རྗེ་མི་ལ་ཡིས་ཁྲིད་འགྲོ་བྱས་ནས་འབུ་དེ་ལ་སྐད་ཆ་བཤད་བྱས་ནས། ཁོ་རང་ཚོ་ཕ་ཤི་ནས་འབུ་ལ་སྐྱེས་པ་ཅིག་ཡོད་རེད་བ། ཨ་དེ་ལ་ཨ་ནི་སྐད་ཆ་བཤད་ནས་ཨ་ནི་གཞི་ནས་ཡིད་ཆེས་བྱུང་བ་དེ་འདྲ་ཡིན་པས་རྣམ་ཐར་གྱིས་གསུངས། དེས་ན་བར་དོ་དེ་ཡིན་ན་སྡོང་པོ་མེས་ཚིག་པ་ལྟ་བུ་ཅིག་ཡོད། ཤིང་གི་སྡོང་པོ་མེ་སྲེག་གཏོང་བྱས་ནས་ནག་ཀོག་ཀོག་ཆགས་བསྡད་མཁན་དེ་འདྲ་ཅིག་ཡོད། ཡི་དྭགས་ཀྱི་བར་དོ་དེ་ཡིན་ན་ཆུ་དང་འདྲ་བ། དུད་འགྲོ་ཡི་བར་དོ་ཡིན་ན་དུ་བ་དང་འདྲ་བ། དེ་ནས་འདོད་པའི་མི་ཡི་བར་དོ་དེ་ཡིན་ན་སྲིན་བཟང་པོ་ལྟ་བུ་མདོག་དག་དང་། གཟུགས་ཁམས་པའི་བར་དོ་ཡིན་ན་དཀར་པོ་ཡོད་ལ་ཟེར། གཟུགས་མེད་དུ་སྐྱེས་ན་བར་དོ་མེད་ཅིང་། མི་དགེ་བ་བྱས་པའི་བར་སྲིད་ནི་མཚན་མོའི་མུན་ནག་ཏུ་སྣང་བ་ལྟ་བུ་དང་། དགེ་བ་བྱས་པའི་བར་སྲིད་ནི་སྣམ་བུ་དཀར་པོའམ་ཟླ་འོད་དང་བཅས་པའི་མཚན་མོའི་སྣང་བ་ལྟ་བུ་ཡོད། བར་དོ་བའི་ཚེ་ཚད་ལ་གསུང་ཚུལ་མང་ཡང་ཕལ་ཆེར་ཞག་བདུན་དུ་བཤད་པ། ཕྱི་མའི་ཚེ་ཡི་ཞག་ཡིན་འདྲ་ཟེར། དེ་ཐག་གཅོད་མི་འདུག་ཨང་། ཕྱི་མའི་ཚེ་ཡི་ཞག་ཡིན་འདྲ་ཟེར་གྱི་མ་གཏོགས་ཐག་གཅོད་མི་འདུག་ཨང་། དེ་ང་ཚོ་ག་རེ་ཟེར་དགོས་ཡིན་ན། དབྱངས་ཅན་དགའ་བའི་བློ་གྲོས་ཀྱིས་དེ་ཡོད་རེད་བ། དབྱངས་ཅན་དགའ་བའི་བློ་གྲོས་ཀྱིས་གཞི་ཡི་སྐུ་གསུམ་ཟེར་གྱི་ཡོད་བ། གཞི་ཡི་སྐུ་གསུམ་ཟེར་གྱི་དཔེ་ཆ་དེ་ནང་ལ་དེ་བར་དོ་བའི་གི་ཚེ་ཚད་ཞག་བདུན་བསྡད་དགོས་ཡོད་ཟེར་དེ་ཕྱི་མའི་ཚེ་ལ་བརྩིས་པ་ཡིན་ན། ཕྱི་མ་དཔེར་ན་ང་རང་ཚོ་ལྷ་ཡུལ་དུ་སྐྱེ་གི་དེ་འདྲ་བར་དོ་ཅིག་ཡིན་པ་ཡིན་ན། ཨ་ནི་ཞག་བདུན་པོ་དེ་ མུ་མཐའ་མེད་པ་ཅིག་རེད་ཚར་རེད་བ། ཞག་བདུན་དཔེར་ན་30 རྩ་3 ལ་བྱེད་ཀྱི་ཡིན་ན་མི་ལོ་སྟོང་ཕྲག་བདུན་བར་དུ་བསྡད་དགོས་ཤེས་རེད་བ། མི་ལོ་སྟོང་ཕྲག་བདུན་ཡིན་བར་དུ་ནི་30 རྩ་3 གྱི་ཚེ་ཚད་དེ་རེད་བ། སྟོང་ཕྲག་བདུན་ཡིན་བར་དུ་ཞག་བདུན་རེད་བ། ཨ་ནི་དེ་ལས་ལྷག་ཙམ་བྱས་ན་ཐག་ཁྲ་ལ་སོགས་པ་ལ་ལྡབ་ལྡབ་ལྡབ་མང་པོ་འཕར་འགྲོ་རེད་བ། དཔེར་ན་གཟུགས་ཁམས་གནས་རིས་16ཡི་ནང་ནས་འོག་མིན་གྱི་ལྷ་ལ་སྐྱེ་མཁན་གྱི་བར་དོ་བ་དེ་འཛམ་བུ་གླིང་ན་ཡོད་རེད་བ། འཛམ་བུ་གླིང་ན་ཡོད་ས་དེ་ལྟ་བུའི་བར་དོ་བའི་ཚེ་ཚད་དེ་ནི་ག་ཚོད་ཡོད་རེད་ཟེར་ན། ཁྱོད་གྲངས་ཀ་བརྗོད་ཡོད་ཀྱི་ནི་ཡོད་མ་རེད། བསྐལ་པ་ཆེན་པོ་16000 ག་རེ་ཟ། 16000། བསྐལ་པ་ཆེན་པོ་16000དེ་བར་དུ་བསྡད་དགོས་རེད་བ། དེ་ཡིན་ཙང་བར་དོ་བ་དེ་ཚེ་རིང་ཐག་ཆོད་འགྲོ་གི་རེད། དེ་འདྲ་བྱས་པ་ཡིན་ན་ང་རང་ཚོ་གིས་རང་གི་ཕ་མ་ཤི་བྱས་ནས་བདུན་ཚིགས་སོང་བ་དེ་བར་དོ་བ་དེ་ཞག་བདུན་རེ་རེ་རེ་དེ་ཁོ་ལ་ཚེ་རེ་རེ་ཕོག་ཚེ་རེ་རེ་ཕོག་དེ་དགེ་སྦྱོར་བྱེད་མཁན་དེ་ཚོ་ཡག་པོ་བྱས་པ་ཡིན་ན་སྐྱེ་སྲིད་རྙེད་ཀྱི་རེད། གལ་སྲིད་ཕྱིན་ནས་ནི་མ་རྙེད་པ་ཡིན་ན་ཞག་49དེ་ལ་བདུན་ཚིགས་ཡག་པོ་ཅིག་གཏོང་གི་འདུག་ཨང་། བདུན་ཚིགས་རྒྱས་པ་ཅིག་གཏོང་ཡ་དེ་ཡིན་ན་49རེ་དེ་ཁོ་ལ་ངེས་པར་དུ་ཁོ་ཚེ་ཕོག་བྱས་ནས་དེ་རྙེད་ཀྱི་ཡོད་ཟེར་བ་རེད་བ། ཨ་ནི་ལྷ་ཡི་བར་དོ་དང་དམྱལ་བ་བར་དོ་དེ་འདྲ་འགྲོ་ཡོད་ན། ཨ་ནི་ཞག་49ཡི་ཟེར་དེ་ཕྱི་མ་སྔོན་དུས་ཀྱི་སྲིད་པ་གི་སྔོན་དུས་ཀྱི་སྲིད་པ་དེའི་ཚེ་ལ་བརྩིས་པ་ཡིན་ན། ཨ་ནི་བསྐལ་པ་བསྐལ་པ་ནས་བསྐལ་པ་ཡི་བར་དུ་བསྡད་དགོས་རེད་མ་གཏོགས་བར་དོ་བ་དེ་ཡ། ཨ་ནི་ང་རང་ཚོ་མི་ཡི་ཞག་བདུན་དང་མི་ཡི་ཞག་49དེ་ཚོ་ད་ཐུང་ཐག་ཆོད་བཞག་ཡོད། ཐུང་ཐག་ཆོད་བཞག་ཡོད། དེ་ཡིན་ཙང་ཨ་ནི་འཇམ་དབྱངས་དགའ་བའི་བློ་གྲོས་ཀྱིས། འཇམ་དབྱངས་དགའ་བའི་བློ་གྲོས་ཀྱིས་གཞི་ཡི་སྐུ་གསུམ་ཟེར་མཁན་དེ་ན་དེ་ཕྱི་མའི་ཚེ་ལ་བརྩི་རྒྱུ་ཡོད་མ་རེད། ད་ལྟ་གི་ཚེ་དེ་ལ་བརྩི་དགོས་རེད་ཟེར་ནས་དེ་འདྲ་བྱས་གསུངས་བཞག་ཡང་དཔེ་ཆ་འགའ་ཤས་འགའ་ཤས་ནི་ཕྱི་མའི་ཚེ་ལ་བརྩི་དགོས་རེད་ཟེར་མཁན་བྱས་འདུག་དེ་ནང་ལ་ཐག་མ་ཆོད་པ་བྱས་ནས་ཡིན་འདྲ་ཟེར་གྱི་མ་གཏོགས་ག་གེ་གསུངས་མི་འདུག་ཨང་། ཕལ་ཆེར་ཞག་བདུན་དུ་བཤད་པ་ཕྱི་མའི་ཚེ་ཡི་ཞག་ཡིན་འདྲ་ཟེར། ཧ་མ་ང་ཡང་དེ་འདྲ་བཀའ་འདྲི་མང་པོ་ཅིག་ཞུས་པ་ཡིན་ཏེ་ཐག་ཆོད་ཡ་ཅིག་ཁྱོན་ནས་མི་འདུག་ཞག་བདུན་ནི་ཆེ་ཆུང་རེ་རེ་བྱས་ཏེ་སྐྱེ་གནས་མ་རྙེད་ཚེ་ལན་བདུན་གྱི་བར་དེ་ཆེ་ཆུང་རེ་རེ་བྱས་སོ་ཟེར། འོ་དེ་བར་དོ་བ་དེ་ཞག་བདུན་རེ་རེ་དེ་ཀོ་ལ་ཚེ་རེ་རེ་ཕོག་གོ། ཚེ་རེ་རེ་ཚེ་ཕོག་ཨ་ནི་ཡང་སྐྱེ་གནས་མ་རྙེད་ཟེར་ན་ཡང་སླར་ཡང་བར་དོ་བ་བྱས། ཡང་ཞག་བདུན་དེ་ཡང་ཚེ་རེ་རེ་ཕོག་ཡང་སྐྱེ་གནས་མ་རྙེད་ན་ཏོག་ཙམ་བྱས་ནས་49འི་བར་དུ་བསྡད་གོ། 49རེ་དེ་ཀོ་ལ་ངེས་པར་དུ་ཡང་སྐྱེ་གནས་ཅིག་རྙེད་ཀྱི་རེད། དེ་ལྟ་བུ་བར་དོ་བ་དེ། དེ་ཡང་དེ་ནས་རྗེས་འཇུག་བྱེད་མཁན་ཚོ་བཟང་ངན་ལ་རག་ལས་པ་རེད། ང་རང་ཚོ་བྱེ་བྲག་སྨྲ་བ་ལོ་བྱེད་ཀྱི་ཡིན་ན་ལྡོག་ཏུ་མི་ལྡོག་ཟེར་ཡོད་རེད་བ། མཛོད་རྩ་བ་ན་མི་ལྡོག་དེ་ནི་དྲི་ཟའོ་ཟེར་ཡོད་རེད་བ། དམྱལ་བའི་བར་དོ་འགྲུབ་ཚར་སོང་ན་དམྱལ་བའི་བར་དོ་ལྡོག་ཏུ་མེད་པ་རེད། ཡི་དྭགས་ཀྱི་བར་དོ་འགྲུབ་ཚར་སོང་ན་ཡི་དྭགས་བར་དོ་ལས་ལྡོག་ཡ་ཡོད་མ་རེད། མི་ཡི་བར་དོ་འགྲུབ་པ་ཡིན་ན་མི་ཡི་བར་དོ་ལྡོག་གི་མ་རེད་ཟེར་ཡོད་རེད་བ། ད་འཕགས་པ་ཐོགས་མེད་ཀྱི་ཀུན་བཏུས་ལས་གསུངས་པ་དེ་ཡིན་ཟེར་ན་ཨ་ནི་ལྡོག་རྒྱུ་ཡོད། ལྡོག་རྒྱུ་ཡོད་པ་དེ་ག་རེ་རེད་ཟེར་ན། རྗེས་འཇུག་བྱེད་མཁན་གྱི་དགེ་བ་བཟང་ངན་ལ་བརྟེན་ནས་ལྡོག་རྒྱུ་ཡོད་པ་ཞིག་རེད་ཟེར། དེ་ལྟ་བ་ཡིན་ན་ད་རེས་ཟེར་ནས་རྗེས་འཇུག་བྱེད་མཁན་ཚོ་དགེ་བ་བཟང་པོ་བྱས་པ་ཡིན་ན་བར་དོ་བ་དེ་ལ་ཕན་གྱི་ཡོད་པ། རྗེས་འཇུག་བྱེད་མཁན་ཚོ་གིས་ནི་སྡིག་པ་བསགས་པ་ཡིན་ན་བར་དོ་བ་དེ་ལ་གནོད་ཀྱི་ཡོད་པ་དེ་དེ་ཐག་ཆོད་ཐུབ་ཀྱི་རེད་བ། ལྡོག་རྒྱུ་ཡོད་པ་ཡིན་ན། ལན་བདུན་གྱི་བར་དུ་ཆེ་ཆུང་རེ་རེ་བྱས་ཏེ། གསུམ་པ་སྐྱེ་སྲིད་དུ་ཉིང་མཚམས་སྦྱོར་ཚུལ་ནི་ཟེར། ད་བར་དོ་བ་དེ་ག་རེ་ཟེར་ན་དབང་པོ་ཀུན་ཚང་མཁན་ཡིན་པ། མངོན་ཤེས་ཡོད་པ། ལས་ཀྱི་རྫུ་འཕྲུལ་དང་ལྡན་པ། ལས་ཀྱི་རྫུ་འཕྲུལ་ཟེར་མཁན་དེ་རྫུ་འཕྲུལ་ཡག་དེ་འདྲ་མེད་པ་རེད། ལས་ཀྱི་དབང་གིས་རང་དབང་མེད་པ་བྱས་ནས་སོང་ད་ག་ལམ་སང་དེ་སླེབས་འདུག་གི། དཔེར་ན་ང་རང་ཚོ་ཇ་ཕོར་དེ་འདྲ་ཡིན་ན་ཇ་ཕོར་དང་ཤོག་གུ་འདྲ་དེ་འདྲ་ཡིན་ན་ལྷགས་པ་ཡིས་ཁྱེར་འགྲོ་བྱས་ན་རང་ལ་དབང་ཁྱོན་ནས་མེད་པ་ཅིག་ཁྱེར་འགྲོ་གི་འདུག་བར་དོ་བ་དེ་དེ་ནང་བཞིན་བྱས་ནས་རང་གི་སེམས་ག་པར་སོང་པ་ཡིན་ན་དེ་མ་ཐག་ཏུ་ད་ག་སླེབས་བསྡད་ཀྱི། འོ་དེ་ལས་ཀྱི་རྫུ་འཕྲུལ་རེད་བ། རང་ལ་རང་དབང་མེད་མཁན་གྱི་རྫུ་འཕྲུལ་དེ་རེད་བ། དེ་ནས་མངོན་ཤེས་ཡོད་པ། སྐྱེ་གནས་མ་ཐོབ་པ་གང་ལ་ཡང་དེ་ནས་མི་ཐོབ་པ་ཅིག་སྐྱེ་གནས་ལ་ཐོབ་ཀྱི་རེད་མ་གཏོགས་གཞན་གང་ལ་ཡང་མི་ཐོབ་པ་ཅིག་འོ་དེ་འདྲ་ཅིག་ཡོང་གི་ཡོད། དེ་ནས་མངལ་དུ་ཉིང་མཚམས་སྦྱར་ཚུལ་དེ་ཁོ་སྐྱེ་གནས་འཚོལ་བའི་ངང་ཚུལ་ཅིག་རེད་བ། སྐྱེ་གནས་འཚོལ་བའི་ངང་ཚུལ་ཅིག་ཡིན་ཙང་ནམ་ཞིག་ཚེ་ན་དེ་ནས་སྐྱེ་གནས་སྐྱེ་སྲིད་དུ་ཉིང་མཚམས་སྦྱར་དགོས་རེད་བ། མངལ་སྐྱེས་ལ་མཚོན་ན་ཕ་མའི་ཁུ་ཁྲག་ལ་ཕ་མ་ཉ་འབུ་སྐྱེས་པ་མཐོང་ཟེར། དེ་ཆགས་སྡང་གིས་བསྒྱུར་བས་ཕོ་མོའི་མཚན་མ་གཉིས་ལ་མི་སྣང་བ་ལ་ཁོང་ཁྲོས་ཤི་སྟེ་སྐྱེ་སྲིད་དུ་ཉིང་མཚམས་སྦྱོར་ཟེར། རྐྱེན་དེ་འདྲ་ཞིག་བྱེད་དགོས་ཀྱི་ཡིན་པ་རེད། ད་བར་དོ་བ་དེ་ཤི་སྟེ། དེ་དག་གི་ལམ་རིམ་འབྲས་བུ་དང་བདེ་མྱུར་ནས་འབྱུང་བ་ལྟར་ཀུན་འབྱུང་འཁོར་བར་འཇུག་རིམ་གསུངས་པ་སོགས་ལ་ཟེར། ཀུན་འབྱུང་འཁོར་བར་འཇུག་ཚུལ་དེ་ཏོག་ཙམ་བྱས། ད་ང་རང་ཚོ་འཆི་འཕོ་བ་དང་ཉིང་མཚམས་སྦྱར་ཚུལ་ཟེར་དེ་འཆི་ཚུལ་ག་འདྲ་ག་འདྲ་ཡིན་པ། འཆི་ནས་བར་དོར་འགྲོ་ཚུལ་ག་འདྲ་ཡིན་པ། དེ་ནས་བར་དོར་འགག་བྱས་ནས་དེ་ནས་སྐྱེ་སྲིད་དུ་ཉིང་མཚམས་སྦྱར་ཚུལ་དེ་ག་འདྲ་ཡིན་པ། འོ་དེ་ཚོ་དྲངས་ཏེ་ཡིན་པ་རེད། ད་ནི་ལམ་རིམ་བདེ་མྱུར་གྱི་ས་བཅད་མི་གསལ་ཞིང་། ལམ་རིམ་ཆེན་པོ་ལས་གསུངས་པ་ལྟར་རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས། ད་རྟེན་འབྲེལ་ཡན་ལག་12བཤད་ཡས་དེ་ལམ་རིམ་ཆེན་པོ་དང་འཇམ་དཔལ་ཞལ་ལུང་ནས་བཤད་པ་རེད། བདེ་མྱུར་གཉིས་ས་བཅད་ལ་དེ་ཡོད་མ་རེད། ད་ག་རྫོགས་པ་རེད། རྟེན་འབྲེལ་ཡན་ལག་12ཡི་སྒོ་ནས་ཀུན་འབྱུང་འཁོར་བར་འཇུག་རིམ་གསུངས་ཚུལ་འཇམ་དཔལ་ཞལ་ལུང་ལས་གསུངས་པ་བཞིན་ས་བཅད་ཙམ་ཞུ་བ་ལ། དེ་ལྟར་ཀུན་འབྱུང་འཁོར་བར་འཇུག་རིམ་གསུངས་ཚུལ་བསྡུས་པ་བྱས་ན་སྔར་བཤད་པ་དེས་ཆོག་མོད་ཟེར། བསྡུས་བསྡུས་ཙམ་ཡིན་ན་ཁ་སང་བཤད་པ་ད་ག་རང་འགྲིག་གི་རེད་ཟེར། འོན་ཀྱང་མཚན་ཉིད་ཀྱི་གཞུང་ལ་སྦྱངས་པ་སོང་བ་རྣམས་ཀྱིས་ནི་རྟེན་འབྲེལ་དེ་ལས་བརྩམས་ཏེ་གསུངས་ན་གང་ཟག་གི་ཁྱད་པར་འགའ་ཞིག་ལ་དེ་ལེགས་ཏེ་ཟེར། སྔོན་ཡུལ་དབུས་ཀྱི་རྒྱལ་པོ་མཐའ་འཁོབ་ཀྱི་རྒྱལ་པོ་ཨུ་ཏྲ་ཡ་ན་ལ་སྟོན་པའི་བཀའ་བཞིན་སྲིད་པ་འཁོར་ལོ་རལ་གྲིས་ལྕེ་ལེབ་ཏུ་བསྐོར་བ་ལས་སྐྱོ་ཤས་སྐྱེ་བའི་རབས་དང་ཟེར། རྒྱལ་པོ་གསལ་རྒྱལ་དང་རྒྱལ་པོ་ཨོ་ཏྲ་ཡ་ན་གཉིས་པོ་དེ་ཕར་ཚུར་སྐྱེས་བསྐུར་རེས་བྱེད་དུས་སྐབས་ལ་རྒྱལ་པོ་གསལ་རྒྱལ་བསྐུར་ཡ་མེད་པ་བྱས། རྗེས་མ་སངས་རྒྱས་བཅོམ་ལྡན་འདས་ལ་བཀའ་འདྲི་ཞུས་ནས། རྒྱལ་པོ་ཨོ་ཏྲ་ཡ་ན་ཡིས་ང་ལ་དཔེ་ནོར་རིན་ཐང་མེད་པ་གོས་དེ་འདྲ་ཅིག་བསྐུར་སོང་། ཕར་ག་རེ་བསྐུར་དགོས་རེད། དེའི་ཁ་གཏད་ཆགས་ཐུབ་པ་ཅིག་བསྐུར་དགོས་རེད། གཞན་ང་རྙེད་ཀྱི་མི་འདུག་ཟེར་ཏེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་དེ་བཞིན་གཤེགས་པའི་སྐུ་བྲིས་བྱས་ནས་བསྐུར་ཤོག་ཟེར། སངས་རྒྱས་ཀྱི་སྐུ་བྲིས་ཏེ་རི་མོ་བྲིས་ཏེ་ཐོག་མ་དེ་ནི་བྱུང་བར་ཟེར་འདུག་ཨང་། ཐོག་མ་བྱུང་ཡས་དེ། སངས་རྒྱས་ཀྱི་སྐུ་གཟུགས་རི་མོ་བྲིས། དེའི་འོག་ལ་སྲིད་པ་འཁོར་ལོ་བྲིས། སྲིད་པ་འཁོར་ལོ་བྲིས་ནས་དེའི་འོག་དེ་ན་བརྩམ་པར་བྱ་ཞིང་དབྱུང་བར་བྱ་ཟེར་གྱི་ཚིག་བཞི་པོ་དེ་ཚིགས་བཅད་གཉིས་པོ་དེ་བྲིས་བྱས་ནས་བསྐུར་དུས་སྐབས་ལ། རྒྱལ་པོ་ཨོ་ཏྲ་ཡ་ན་དེ་མཐོང་ལ་ད་ག་ལམ་སང་དེ་བསམ་བློ་བཏང་ནས། དེ་བསམ་བློ་བཏང་ནས་ཐོ་རངས་རེད་དུས་སྐབས་ལ་ཕྱིར་མི་འོང་གི་འབྲས་བུ་ཐོབ་པ་རེད། དགེ་བཤེས་ཕུ་ཆུང་བ་རྟེན་འབྲེལ་ལ་བློ་སྦྱོང་མཛད་ཅིང་དེའི་སྒོ་ནས་སྐྱེས་བུ་ཆུང་འབྲིང་ལ་ཁྲིད་ཚུལ་གསུངས། དེ་ཡང་སྐྱོ་བ་ཤུགས་དྲག་པ་སོགས་ཀྱིས་ཆེར་སྤྲུལ་ནས་རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་ཀུན་འབྱུང་འཁོར་བའི་ཉེས་དམིགས་གསུངས་པ་སྟེ། དེའི་སྟོན་པས་སཱ་ལུ་ལྗང་པའི་མདོ་གསུངས་པའི་སྐབས་སུ་སྐབས་གསུངས་ཤིང་། དེ་ཡང་འདིར་ཡོད་པས་དེ་འབྱུང་། དེ་སྐྱེས་པས་དེ་སྐྱེ་བ་སྟེ། དེ་ལྟར་མ་རིག་པའི་རྐྱེན་གྱིས་འདུ་བྱེད། ཅེས་གསུངས་ལྟར་རྟེན་འབྲེལ་ཡན་ལག་12ལས། དང་པོ་མ་རིག་པ་ནི་འཁོར་བར་འཁོར་བའི་རྩ་བ་ཡིན། ཤེས་རབ་ཀྱིས་བདག་མེད་པར་བཟུང་བ་ལ་མ་རིག་པས། གང་ཟག་གང་ཆོས་ལ་དམིགས་ནས་བདག་ཡོད་པ་དང་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་རིག་པ་ཡིད་ཤེས་དང་འཛིན་སྟངས་དངོས་འགལ་དུ་ཞུགས་པ་ལ་མ་རིག་པ་ཟེར་ཏེ། དེ་ནི་མུན་པ་ལོང་བ་ལྟ་བུ་ཞིག་གོ། ང་ཚོ་རི་མོ་བྲིས་དུས་སྐབས་ལ་ལོང་བ་ཅིག་བྲིས་ཡོང་བ། ལོང་བ་ཁ་སྦྱོར་ཁྱེར་འགྲོ་དེ་ཁྱེད་ཀྱིས་རི་མོ་བྲིས་ཡས་དེ་མ་རིག་པ་མཚོན་པ་རེད། དེ་ལ་ལས་འབྲས་ལ་རྨོངས་པ་དང་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་གཉིས་ཡོད། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་དེ་གིས་བདེ་འགྲོ་འཁོར་བྱེད་ཀྱི་ལས་བསགས་ཀྱི་རེད་བ། ལས་འབྲས་ལ་རྨོངས་པའི་མ་རིག་པ་དེ་གིས་ངན་འགྲོ་ནང་འགྲོ་ཡས་ཀྱི་ལས་བསགས་བཅུག་གི་རེད་བ། གཉིས་པ་འདུ་བྱེད་ནི་ལས་ཀ་བྱེད་པ་ལྟར་མ་རིག་པས་ཀུན་ནས་བསླངས་ཏེ་ཡང་སྲིད་ཕུང་པོ་མངོན་པར་འདུ་བྱེད་པའི་ལས་བྱེད་པ་ཡིན་པས། ལས་འབྲས་ལ་རྨོངས་པའི་མ་རིག་པས་ཀུན་ནས་བསླངས་ཏེ་བསོད་ནམས་མ་ཡིན་པའི་ལས་འདུ་བྱེད། གནས་ལུགས་ལ་རྨོངས་པའི་མ་རིག་པས་ཀུན་ནས་བསླངས་ཏེ་བསོད་ནམས་ཀྱི་ལས་དང་མི་གཡོ་བའི་ལས་འདུ་བྱེད། གསུམ་པ་རྣམ་ཤེས་ལ་རྒྱུ་དུས་དང་འབྲས་དུས་ཀྱི་རྣམ་ཤེས་གཉིས་ལས། དང་པོ་ནི་འདུ་བྱེད་ཀྱི་ལས་ཀྱི་བག་ཆགས་བཞག་མ་ཐག་པའི་རྣམ་ཤེས་དང་། གཉིས་པ་ནི་སྐྱེ་སྲིད་དུ་ཉིང་མཚམས་སྦྱར་མ་ཐག་པའི་དུས་ཀྱི་རྣམ་ཤེས་དེ་ཡིན། དཔེར་ན་མ་རིག་པས་ཀུན་ནས་བསླངས་ཏེ་སྲོག་གཅོད་ཀྱི་ལས་འདུ་བྱེད་པའི་ཚེ། ལས་ལམ་རྫོགས་པ་དེ་མ་ཐག་དེ་འདྲ་བའི་ལས་ཀྱི་བག་ཆགས་བཞག་ས་དེ་རྒྱུ་དུས་ཀྱི་རྣམ་ཤེས་ཡིན། ལས་དེའི་མཐུ་ལ་བརྟེན་ནས་དམྱལ་བའི་སྐྱེ་སྲིད་དུ་ཉིང་མཚམས་སྦྱར་མ་ཐག་པའི་གནས་སྐབས་ཀྱི་རྣམ་ཤེས་དེ་འབྲས་དུས་ཀྱི་རྣམ་ཤེས་དེ་ཡིན། མི་དགེ་བའི་ལས་རེ་རེས་ཀྱང་ངན་སོང་གི་སྐྱེ་བ་མང་པོ་འཕེན་ནུས། དེ་བཞིན་བསོད་ནམས་ཀྱི་ལས་སོགས་ལ་རིགས་འགྲེ། དེ་ལྟར་བྱེ་མ་ལ་སྣུམ་ཞུགས་པའམ་ཤོག་བུ་ལ་ཐེལ་ཙེ་བརྒྱབ་པ་ལྟར་ཟེར། ཐེལ་ཙེ་བརྒྱབ་པ་ལྟར་རྣམ་ཤེས་ལ་ལས་ཀྱི་བག་ཆགས་བསྒོས་པའམ་བཞག་པ་ལ་སྲེད་ལེན་གྱིས་སོས་བཏབ་ན། སྐྱེ་བའི་ནུས་པ་མཐུ་ཅན་དུ་སོང་བ་དེ་ཡིན། བཞི་པ་མིང་གཟུགས་ལ་སྔ་ཕྱི་གི་དབང་དུ་བྱས་ན་ནི་ཚོར་བའི་འདུ་ཤེས་འདུ་བྱེད་རྣམས་རྣམ་བཞི་ནི་མིང་གི་རྟེན་འབྲེལ་དང་། རྣམ་ཤེས་ཞུགས་པའི་ཁུ་ཁྲག་གིས་མིག་མིག་པོ་སོགས་ནི་གཟུགས་ཀྱི་རྟེན་འབྲེལ་ཏེ། དེ་ལྟ་བུ་རྟེན་འབྲེལ་དེ་ལ་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་ཟེར། མིང་གཟུགས་ཅི་རིགས་པའི་རྟེན་འབྲེལ་ཟེར་ན་ཁུ་ཁྲག་གི་དབུས་སུ་ད་རྣམ་པར་ཤེས་པ་ཞུགས་པ་དེ་ཡི་ཚེ་ན། རྣམ་ཤེས་དང་ཚོར་བ་དང་འདུ་ཤེས་དང་འདུ་བྱེད་ལ་སོགས་པ་དེ་ཚོ་མིང་བྱས། ཕ་མའི་ཁུ་ཁྲག་དེ་ཡིན་ན་གཟུགས་ཀྱི་ཕུང་པོ་ཟེར། མིང་གཟུགས་ཅི་རིགས་པའི་ཕུང་པོ། རྟེན་འབྲེལ་ཟེར་ཐོག་སུ་བཏགས་ཡིན་པ་རེད། ལྔ་པ་སྐྱེ་མཆེད་ཀྱི་རྟེན་འབྲེལ་ནི། མིག་རྣ་སོགས་ཀྱི་སྐྱེ་མཆེད་དྲུག་མིག་དང་རྣ་བ་ལ་སོགས་པ་ཚོ་གྲུབ་ཚར་བ་ཡིན་ནའི་དེ་ནི་ཡུལ་དབང་རྣམ་ཤེས་སོགས་འདུས་པ་ལ་བརྟེན་ནས་ཡུལ་ལ་ཡོངས་སུ་གཅོད་མི་ཐུབ་པའི་གནས་སྐབས་དེ། དེའི་གནས་སྐབས་དེ་ལ་ནི་སྐྱེ་མཆེད་ཀྱི་རྟེན་འབྲེལ་ཟེར། ལུས་དང་སྐྱེ་ཡི་ས་དེ་མ་ཐག་པ་ལམ་སང་ནི་སྐྱེ་མཆེད་ཀྱི་རྟེན་འབྲེལ་གྲུབ་ཚར་གྱི་རེད་བ། གཟུགས་མེད་ལ་མིང་རེག་པ་ཟེར་མཁན་དེ་ཡོངས་སུ་གཅོད་པ་དེ་ལ་ཟེར་གྱི་རེད་བ། འདོད་པ་ཚོར་བ་ནི་རེག་པའི་རྐྱེན་གྱིས་ཚོར་བ་བདེ་སྡུག་བཏང་སྙོམས་སམ་ཅི་རིགས་སྐྱེ་བ་དེ་ཡུལ་ཡིད་དུ་འོང་བ་དང་། སྲེད་པ་ཡིན་ཟེར་ནས་དེ་སྤྱོད་འཇུག་ནང་གསུངས་པ་རེད་བ། ཚོར་བ་ཅན་གྱི་སྲེད་པ་དེ་ཟེར། ཚོར་བ་ཅན་གྱི་སྲེད་པ་ཟེར་ཏེ་ཚོར་བ་ལ་བརྟེན་ནས་སྲེད་པ་སྐྱེ་ཡོད་དེ། མ་རིག་པ་མ་སྤངས་པ་ཡིན་ཙང་བདེན་འཛིན་མ་སྤངས་པ་ཡིན་ཙང་ནི་ཚོར་བ་ཁོ་སོང་བདེན་པར་ཞེན་བྱས་ནས་དེའི་དབང་གིས་ཚོར་བ་དེའི་རྐྱེན་གྱིས་དེ་ནི་སྲེད་པ་རང་ཤུགས་ཀྱིས་སྐྱེ་གི་རེད། སྤྱིར་མ་རིག་པ་མེད་པ་ཡིན་ན་ཚོར་བ་ཡོད་པ་ཡིན་ནའི་ཚོར་བ་བདེ་སྡུག་བཏང་སྙོམས་སམ་ཡོད་པ་ཡིན་ནའི་དེ་ནི་སྲེད་པ་སྐྱེ་གི་མ་རེད། ཚོར་བ་ཅན་གྱི་སྲེད་པ་ཞེས་པ་དེ་མ་རིག་པ་མ་སྤངས་པ་ལ་དགོངས་པ་ཡིན་ཟེར། སྤྱོད་འཇུག་ནང་དེ་གསུངས་ཡོད་རེད་བ། དགུ་པ་ལེན་པ་ནི་སྲེད་པ་ཇེ་ཆེར་འཕེལ་བས་ཡུལ་ལ་འདོད་ཅིང་ཆགས་པ་སྟེ་ཟེར། ད་སྲེད་པ་ཡི་གཞུག་གུ་ལེན་པ་དེ་རེད་བ། ལེན་པ་ཟེར་མཁན་དེ་སྲེད་པ་ཇེ་ཆེར་དུ་འཕེལ་བས་དེ་ལ་ལེན་པ་ཟེར་བ། ཡུལ་ལ་འདོད་ཅིང་ཆགས་པ། དེ་འདྲ་ཅིག་ལ་ནི་ལེན་པ་ཟེར། དེ་ལ་བཞི་ལས། འདོད་པས་ཉེ་བར་ལེན་པ་ནི་འདོད་ཡོན་ལ་ཆགས་པ། ལྟ་བ་ཉེ་བར་ལེན་པ་ནི་འཇིག་ལྟ་མ་རྟོགས་པའི་ལྟ་ངན་ལ་ཆགས་པ། ཚུལ་ཁྲིམས་དང་བརྟུལ་ཞུགས་ཉེ་བར་ལེན་པ་བྱས། འདོད་པས་ཉེ་བར་ལེན་པ། ལྟ་བ་ཉེ་བར་ལེན་པ། ཚུལ་ཁྲིམས་དང་བརྟུལ་ཞུགས་ཉེ་བར་ལེན་པ། བདག་ཏུ་སྨྲ་བ་ཉེ་བར་ལེན་པ་ཟེར་བ་དེ་བཞི་པོ་དེ། གཙོ་བོ་ཕུང་པོ་ཡི་འཇིག་ཚོགས་ལ་ཞེན་པ་ཡིན། བཅུ་པ་སྲིད་པ་ནི་སྔར་འདུ་བྱེད་ཀྱི་རྣམ་ཤེས་ལ་ལས་ཀྱི་བག་ཆགས་བསྒོས་པ་དེ་སྲེད་ལེན་གྱིས་གསོས་བཏབ་ནས་ཕྱི་མའི་ལུས་འཕེན་པའི་ནུས་པ་མཐུ་ཅན་དུ་སོང་བ་དེ་ཡིན། 11་པ་སྐྱེ་བ་ནི་དེ་ལྟར་གསོས་བཏབ་པའི་ཡང་སྲིད་གྲུབ་པའི་ལས་ནུས་པ་མཐུ་ཅན་དུ་སོང་བ་དེ་ལ། དེ་ལ་བརྟེན་ནས་སྐྱེ་གནས་བཞི་པོ་གང་རུང་དུ་དང་པོ་ཡི་རྣམ་ཤེས་ཉིང་མཚམས་སྦྱར་མ་ཐག་པ་དེ་ཡིན། དེ་ནས་12་པ་རྒ་ཤི་ཡི་ཅི་རིགས་པའི་རྟེན་འབྲེལ་རིམ་གྱིས་གྲུབ་པ་ཡིན། དེ་ཡང་རྒ་བ་ནི་ཕུང་པོ་ཡི་གནས་སྐབས་རིམ་གྱིས་གཞན་དུ་འགྱུར་ཞིང་སྨིན་པ་ཡིན། ཤི་བ་ནི་ཕུང་པོ་ཡི་རིགས་མཐུན་དོར་བའམ་འཇིག་པ་ལ་ཟེར། དེ་ལྟར་རྟེན་འབྲེལ་ཡན་ལག་12་ཀྱི་དབྱེ་བ་ལེགས་པར་ངོས་བཟུང་ནས། དེ་ཡང་ཡན་ལག་བཞིའི་བསྡུ་ལུགས་ཤེས་དགོས་ཟེར། རྟེན་འབྲེལ་ཡན་ལག་12་པོ་དེ་བཞི་ཡི་ཁོངས་སུ་བསྡུ་ལུགས་དེ་ཤེས་དགོས་རེད། དེ་ནི་འཕེན་བྱེད་ཀྱི་ཡན་ལག་སྒྲུབ་བྱེད་ཀྱི་ཡན་ལག་འཕངས་པའི་འབྲས་བུའི་ཡན་ལག་དེ་ནས་མངོན་པར་སྒྲུབ་པའི་ཡན་ལག་དང་བཞི་ཟེར། འོ་དེ་བཞི་ཡི་ཁོངས་སུ་བསྡུས་ཟེར་ཏེ། འཕེན་བྱེད་ཀྱི་རྒྱུ་འབྲས་གཉིས་དང་སྒྲུབ་བྱེད་ཀྱི་རྒྱུ་འབྲས་གཉིས་ཟེར། འོ་དེ་བཞི་པོ་དེ་ཡིན་པ་རེད། དེ་ཡང་མ་རིག་པ་ནི་ས་བོན་འདེབས་པ་པོ་ལྟ་བུ་དང་། དེས་ཀུན་ནས་བསླངས་ནས་འདུ་བྱེད་ཀྱི་ལས་ནི་ས་བོན་ལྟ་བུ་དང་། ས་བོན་ས་ལ་བཞག་པ་ལྟ་བུ་ནི་རྒྱུ་དུས་ཀྱི་རྣམ་ཤེས་ལ་ལས་བསགས་པ་དེ་ཡི་བག་ཆགས་བཞག་པ་དེ་ཟེར། མ་རིག་པ་དེ་ནི་བྱེད་པ་པོ་རེད་བ། ད་ལས་བསགས་བཅུག་མཁན་གྱི་བྱེད་པ་པོ་དེ་རེད། ལས་དེ་ཡིན་ན་ས་བོན་དང་འདྲ་བ་དེ་ཡིན་པ་རེད། ད་རྣམ་ཤེས་དེ་ཡིན་ན་ས་བོན་བཏབ་ས་གི་གཞི་ལྟ་བུ་དེ་ཡིན་ན་རྣམ་པར་ཤེས་པ་དེ་ཡིན་པ་རེད། མ་རིག་པ་འདུ་བྱེད་ཀྱི་རྣམ་ཤེས་ལ་རྒྱུ་འབྲས་གཉིས་ཀྱི་རྣམ་ཤེས་གཉིས་སུ་ཕྱེ་བའི་རྒྱུ་དུས་ཀྱི་རྣམ་ཤེས་དེ་རྟེན་འབྲེལ་དང་པོ་ཡི་ཁྱད་དང་། གསུམ་ནི་འཕེན་བྱེད་ཀྱི་ཡན་ལག་དང་། དེ་ནས་ས་བོན་ལ་ཆུ་ལུད་དྲོད་གཤེར་གྱིས་བཅོམ་པ་ལྟ་བུ་ནི་ལས་ལ་འབྲས་བུ་ཡི་ཅི་ནུས་སུ་གསོས་འདེབས་པར་བྱེད་པའི་སྲེད་ལེན་གཉིས་དང་ཆུ་ལུད། དེས་ན་ནི་གྲུབ་པའི་ཡན་ལག་ཡིན་ནོ་ནི་ཡ་གཅིག་དེ་ཡིན་ཟེར། ཡ་གཅིག་དེ་ག་རེ་ཟེར་ན་རྒ་ཤི་དེ་རེད་བ། གོང་དུ་བཤད་པ་ལྟར། རྟགས་ཀྱིས་འབྲས་དུས་ཀྱི་རྣམ་ཤེས་དང་མིག་གཟུགས་དཔེར་ན་ཚེ་འདིའི་ཆ་ན་ལ་བཞི་གསུངས་ཡོད་རེད་བ། སྐྱེ་བ་བཞི་ལ་རྫོགས་པ་གཅིག་ཡོད་ཟེར་གྱི་གསུངས་ཡོད་རེད། དེ་ནི་མི་སྲིད་གསུངས་འདུག་བ། དེ་ས་ལམ་རིམ་ཆེན་མོ་ན་དེ་མི་སྲིད་པ་རེད། རྟེན་འབྲེལ་གསུམ་མ་གཏོགས་གཞན་སྐྱེ་བ་གསུམ་ལ་རྫོགས་པ་མ་གཏོགས་སྐྱེ་བ་བཞི་ལ་རྫོགས་པ་དེ་ཁྱོན་ནས་མེད་པ་རེད། རྟེན་འབྲེལ་དེ་དག་ཡི་སྔ་མ་སྔ་མ་ལས་ཞེས་ཉོན་མོངས་གསུམ་ལས་ལས་གཉིས་དང་། ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་དགོས་ཏེ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པའི་ཐོག་ལས་དེའི་སྐོར་ལས་ན་ཚ་ལ་སོགས་པ་དང་། མཁལ་མའི་ཟགས་སེལ་ཉམས་སུ་མྱོང་བ་ལ་སོགས་པ། དེ་འདྲ་ཡི་དེ་ནི་གྲ་མ་འགྲིག་དོན་པ། རང་གི་ལུས་ལ་ནི་ཁབ་བཙུགས་པ་དེ་ཡང་ལམ་སང་ཚ་འོང་གི་འདུག་ང་། ཁབ་བཙུགས་ཏེ་ཚ་འོང་ཡ་དེ་ག་རེ་རེད་ཟེར་ན། ཁོ་ལ་སྡུག་བསྔལ་གྱི་རང་བཞིན་དེ་ཡོད་པའི་རྟགས་མཚན་རེད་བ། སྡུག་བསྔལ་གྱི་རང་བཞིན་ཡོད་པ་ཡིན་ཙང་རྐྱེན་ཁབ་བཙུགས་པ་དེ་དང་འཕྲད་སོང་ན་ལམ་སང་ཚ་འོང་གི་རེད་བ། ཤ་གཅིག་བབས་པ་ཡིན་ན་ཡང་ལམ་སང་དཔེ་ཚ་ཤ་རྒྱག་འོང་གི་རེད་བ། དེ་ཐོག་མ་ནས་སྡུག་བསྔལ་གྱི་རང་བཞིན་ཅིག་ཡོད་རེད་མ་གཏོགས། སྡུག་བསྔལ་གྱི་རང་བཞིན་མེད་མཁན་ཡི་ཤིང་སྡོང་སྐམ་པོ་སྐྱེས་སོང་ན་ཡོད་པའི་ཐོག་ནས་ཨ་ནི་སྡུག་བསྔལ་སྣ་འབེབས་ཅིག་བྱུང་བ་དེ་ལ་སྡུག་བསྔལ་གྱི་སྡུག་བསྔལ་ཟེར། ད་འགྱུར་བའི་སྡུག་བསྔལ་ཟེར་མཁན་དེ་གནས་སྐབས་བདེ་བ་ལྟ་བུ་མཐོང་དུས་ཀྱི་ང་རང་ཚོ་ཟས་བཟང་པོ་མྱོང་བ་འདྲ་མི་འདུག་རེག་བྱ་འཇམ་པོ་ལ་རེག་པ་ལ་སོགས་པ་དང་། དེ་ནས་སྒྲ་ཡིད་དུ་འོང་བ་ལ་སོགས་པ་གོ་བ་དང་། དེ་འདྲ་བྱེད་པ་དེ་ཡིན་ན་ང་རང་ཚོ་བདེ་བ་ལྟ་བུ་ཅིག་སྣང་བ་རེད་དེ། ཁོ་སྡུག་བསྔལ་གྱི་རང་བཞིན་ཡིན་ཟེར་ཙང་ནམ་ཞིག་གི་ཚེ་ན་སྡུག་བསྔལ་གྱི་ངོ་བོར་འགྱུར་འགྲོ་མ་གཏོགས། བདེ་བའི་ངོ་བོ་ལ་བདེ་བདེ་བ་བྱེད་ཀྱི་མི་འདུག་བ། དེ་ཡིན་ཙང་ནི་འགྱུར་བའི་སྡུག་བསྔལ་ཟེར། ཁོ་འགྱུར་འགྲོ་དེ་སྡུག་བསྔལ་ཆགས་འགྲོ་རེད་བ། སྡུག་བསྔལ་གྱི་སྣ་འདྲེན་འོང་གི་རེད་བ། ད་ང་རང་ཚོ་འགྲོ་ཅི་དྲག་ནས་ནི་བདེ་འདོད་ཀྱི་བློ་སྐྱེས་པ་ལྟ་བུ་དང་། བདེ་དྲག་ནས་འགྲོ་འདོད་ཀྱི་བློ་སྐྱེས་པ་ལྟ་བུ་དང་། དེ་ལྟ་བུ་དེ་ཡིན་ན་འགྱུར་བའི་སྡུག་བསྔལ་ཟེར་མཁན་དེ་ཏོག་ཙམ་ཡིན་པ་རེད། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་སྡུག་བསྔལ་ནི་སྐད་ཅིག་སྐད་ཅིག་ནས་འཇིག་འགྲོ་བ་དང་། ནི་ཁོ་ཡང་རྒྱུ་ཡང་ལས་ཉོན་གཉིས་ཀྱི་དབང་གིས་བྱུང་བ། འབྲས་བུ་དེ་ཡང་ཁོ་ལ་བརྟེན་ནས་ལས་ཉོན་གཉིས་བྱུང་རྒྱུ་ཡོད་པ། ད་ལྟ་ཡིན་ན་ཉེས་པ་ཚང་མ་ཐམས་ཅད་ཁོ་ཡི་སྟེང་དུ་སྤངས་བྱས་ནས་ཡོང་རྒྱུ་ཡོད་པ། འོ་དེ་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ད་མནར་ཤོས་མནར་ཤོས་དེ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ལ་མནར་ཡོད་མ་རེད། ཟག་བཅས་ཉེ་བར་ལེན་པའི་ཕུང་པོ་ཡི་ཁུར་དེ་ག་དུས་བཟུང་དགོས་ཚུན་ཆད་དེ་ལ་ནི་སྡུག་བསྔལ་རྐྱང་རྐྱང་ཅིག་མ་གཏོགས་ཡོང་ཡོད་མ་རེད་བ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་ཡི་ཁུར་དེ་ག་དུས་གཡུག་ཐུབ་པ་ཡིན་ནའི་ནི་དེ་དང་ཡ་བྲལ་བ་རེད་བ། དེ་ཡིན་ཙང་སྡུག་བསྔལ་གསུམ་གྱི་མཇུག་བསྡུ་བ་ཟེར་མཁན་དེ་ཨ་ཏོག་ཙམ་བྱས་བྱས་ནས་ང་རང་ཚོ་སྡུག་བསྔལ་གསུམ་ཡང་དེ་བྱས། ད་དེ་ཡི་གཉིས་པ་ཀུན་འབྱུང་འཁོར་བར་འཇུག་རིམ་གསུངས་པ་ཟེར་གྱི་རེད་བ། ཀུན་འབྱུང་འཁོར་བར་འཇུག་རིམ་གསུངས་པ་དེ་ལ་ཉོན་མོངས་པ། དེ་ནས་ཉོན་མོངས་བྱས། དེ་ལས་བསགས་ཚུལ་བྱས། དེ་ནས་ག་རེ་ཡིན་ན་འཆི་འཕོ་བ་དང་ཉིང་མཚམས་སྦྱར་ཚུལ་བྱས། ད་ཉོན་མོངས་པ་དེ་ལ་ཡང་དེ་ནས་ཉོན་མོངས་པ་ངོས་བཟུང་བ་ཟེར། ཉོན་མོངས་ངོས་བཟུང་བ་དེ་ལ་སྤྱིར་ཉོན་མོངས་པ་84000་དེ་འདྲ་ཡོད་རེད་བ། ཡིན་ནའི་ཚུལ་བསྡུས་ན་རྩ་བའི་ཉོན་མོངས་པ་དྲུག་དང་ཉེ་བའི་ཉོན་མོངས་པ་20་ཟེར། དེའི་ནང་ནས་རྩ་ཉོན་དྲུག་ཟེར་མཁན་དེ་ཁོངས་སུ་བསྡུས། རྩ་ཉོན་དྲུག་ཟེར་མཁན་དེ་འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་པ་ཐེ་ཚོམ་ཉོན་མོངས་ཅན་ཟེར་ལྟ་མིན་ལྔ། དེ་སྐོར་ལ་ལྟ་བ་ཉོན་མོངས་ཅན་ཟེར། ལྟ་བ་ཉོན་མོངས་ཅན་དེ་ལྔ་ལ་ཕྱེ་བྱས་ནས་འཇིག་ལྟ་མཐར་ལྟ་ལོག་ལྟ་ཟེར། ལྟ་བའི་མཆོག་འཛིན་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཟེར་ཏོག་ཙམ་ལྟ་བའི་ལྔ་དང་ལྟ་མིན་ལྔ་ཟེར། 10་ཡོད་པ་བྱས། ད་ལྟ་བ་ལྔ་པོ་དེ་གཅིག་ལ་དྲངས་པ་ཡིན་ན་རྩ་བའི་ཉོན་མོངས་པ་ལྔ་བྱས། རྩ་བ་ཉོན་མོངས་པ་དེ་ཚོ་ནི་སྐྱེ་ཚུལ་དེ་ག་འདྲ་རེད་ཟེར་ན། ཉོན་མོངས་པ་སྐྱེ་ཚུལ་དེ་ནི་མ་རིག་པ་དང་འཇིག་ལྟ་གཉིས་གཅིག་ཏུ་ཞེན་པ་ཞིག་དང་སོ་སོར་ཞེན་པ་གཉིས་འདུག་བ། སོ་སོར་ཞེན་པའི་དབང་དུ་བཏང་བ་ཡིན་ན་དེ་ནི་ང་ཚོ་ཤེས་བྱ་ཡི་གནས་ལུགས་ལ་རྨོངས་ནས་ཐོག་མ་མ་རིག་པ་དེ་བྱུང་། མ་རིག་པ་དེ་བྱུང་བ་བྱས་ནས་རང་གི་བདག་གི་གནས་ཚུལ་དེ་མི་ཤེས་པ་བྱས་ནས་ངའོ་སྙམ་པའི་འཇིག་ལྟ་དེ་སྐྱེས། ངའོ་སྙམ་པའི་འཇིག་ལྟ་དེ་སྐྱེས། ཐོག་མ་ནས་བདག་གི་རང་བཞིན་དེ་གསལ་པོ་ཞིག་མཐོང་བ་ཡིན་ན། ང་ཟེར་གྱི་ང་གི་རང་བཞིན་གསལ་པོ་ཞིག་མཐོང་བ་ཡིན་ན། དེ་ནས་ང་བདག་ཏུ་གྲུབ་པ་འཛིན་གྱི་མ་རེད་བ། དེ་ཡི་ང་གི་རང་བཞིན་དེ་གསལ་པོ་མི་མཐོང་བ་རེད་བ། མི་མཐོང་བ་དེ་ག་རེ་བྱས་པ་རེད་ཟེར་ན་མ་རིག་པ་བསྒྲིབས་ཏེ་ཡོད་རེད། མ་རིག་པ་བསྒྲིབས་ཀྱི་ནག་པོ་བཟོས། ནག་པོ་བཟོས་བདག་གི་གནས་ལུགས་དེ་ཇི་ལྟར་མི་ཤེས་ཡིན་ཙང་ཨ་ནི་ངར་འཛིན་ལྷན་ཅིག་སྐྱེས། ངར་འཛིན་ལྷན་ཅིག་སྐྱེས་པ་ལ་བརྟེན་ནས་ང་ཡི་བ་འཛིན་པའི་འཇིག་ལྟ་སྐྱེས། དེ་ནས་བདག་དང་གཞན་ཟེར་གཉིས་སུ་ཕྱེ་ནས་ནི་ཆགས་སྡང་། ཆགས་པ་དང་། སྡང་བ་ལ་སོགས་པ་དང་ཐེ་ཚོམ་དང་། ལྟ་བ་ལ་སོགས་པ་དེ་ཚོ་སྐྱེ་འོང་ཡ་དེ། སྐྱེ་ཚུལ་དེ་ཏོག་ཙམ་ཡིན་པ་རེད། ཉོན་མོངས་པ་སྐྱེ་ཚུལ་དེ་ཏོག་ཙམ་ཅིག་བྱ། དེ་ནས་ཉོན་མོངས་པའི་རྒྱུ་ངོས་བཟུང་བ་ཟེར་ཡིན་དེ་ཉོན་མོངས་པའི་རྒྱུ་ད་གིན་དྲུག་འདུག་པ། ཉོན་མོངས་པའི་རྒྱུ་ཟེར་ཡིན་དེ་རྟེན་དང་དམིགས་པ་དང་། འདུ་འཛི་དང་། ཤེས་པ་དང་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ་ཟེར་དུས་དེ་འདྲ་ཉོན་མོངས་པའི་རྒྱུ་ཟེར་ཡིན་དེ་དྲུག་བཤད་ཀྱི་འདུག་པ། དེ་དྲུག་པོ་གང་ཡང་རུང་བ་གཅིག་ཏུ་འཕྲད་ཟིན་ན་ལམ་སང་ཉོན་མོངས་པ་སྐྱེ་ཡོད་རེད་པ། ད་རྒྱུ་དྲུག་པོ་དེ་འགོག་བྱས་ནས་སྔོན་ལ། སྔོན་ལ་རྒྱུ་དྲུག་པོ་དེ་ཕར་འགོག་ནས་བྱེད། དེ་དང་མ་འཕྲད་པ་བྱེད་པ་ཡིན་ན་ཉོན་མོངས་པ་དེ་གནས་སྐབས་གཅིག་མ་གཏོགས་བཟོ་གི་རེད། རྩ་བ་ནས་ད་སྤོང་ཐུབ་ཀྱི་མ་རེད། ཡིན་ན་ཡང་། གནས་སྐབས་མ་སྐྱེ་བ་དེ་འདྲ་ཡོང་གི་ཡིན་པ་རེད། ད་ཉོན་མོངས་པའི་རྒྱུ་དྲུག་པོ་གང་ཡང་རུང་བ་བྱུང་སོང་ན་ལམ་སང་ཉོན་མོངས་པ་སྐྱེ་འོང་ཡ། ཨ་ཏོ་སྐྱེ་བྱས་ནས། ཉོན་མོངས་པ་ཇི་ལྟར་སྐྱེ་ཚུལ་ཟེར། ད་ཉོན་མོངས་པའི་ཉེས་དམིགས་ཟེར་གྱི་རེད་པ། ཉོན་མོངས་པའི་ཉེས་དམིགས་ཟེར་མཁན་དེ་ཉོན་མོངས་ནང་ནས་བདག་འཇོམས་པ་དང་གཞན་འཇོམས་པ་ལ་སོགས་པ། རང་ལ་གནོད་བྱེད་ཀྱི་ཡོད་པ། གཞན་ལ་གནོད་བྱེད་ཀྱི་ཡོད་པ། ད་རེས་ཞོགས་ཀས་གཅིག་རེད་ལ་ཉོན་མོངས་པ་ཁོང་ཁྲོ་གཅིག་སྐྱེས་པ་ཡིན་ན་ད་རེས་ཉི་མ་གཅིག་རེད་ལ་ན་རང་སྐྱིད་པོ་མེད་པ་བཟོས་ཚར་བ། མི་གཞན་ཡང་སྐྱིད་པོ་མེད་པ་རང་ཡང་སྐྱིད་པོ་མེད་པ་བྱས། ཉོན་མོངས་མེད་པ་ཡིན་ན་རང་ཡང་སྐྱིད་པ་གཞན་ཡང་སྐྱིད་པ་ཡོད་རེད་པ། ད་ཉོན་མོངས་པ་སྤྱིར་ད་ག་རང་གི་རྒྱུད་ལ་སེམས་རྒྱུད་མ་ཞི་བ་ཅིག་བྱས་ནོ་མ་གཏོགས་སེམས་རྒྱུད་ཞི་ཞིང་དུལ་བ་དེ་ཁྱོན་ནས་ཡོང་གི་མེད་པ་རེད། དེ་ཡིན་ཙང་ཉོན་མོངས་པའི་དགྲ་བོ་དེ་ཡིན་ན་ཐོག་མཐའ་བར་གསུམ་དུ་རང་ལ་གནོད་བྱེད་མཁན། དེ་གནོད་བྱེད་འོང་དེ་རང་ལ་དཔེ་ཕན་ཐོགས་ཀྱི་ཡོད་པའི་རྣམ་པ་བསྟན་བྱས་ནས་གནོད་བྱེད་མ་གཏོགས། རང་ལ་གནོད་བྱེད་ཀྱི་ཡོད་པའི་བཟོ་ལྟ་འདྲ་མོ་དེ་སྟོན་བྱས་ནས་ཡོང་གི་མེད་པ། རང་ལ་དཔེ་རོགས་བྱེད་ཁ་ཡོད་པའི་བཟོ་ལྟ་འདྲ་མོ། དཔེར་ན་བདག་འཛིན་ཤ་འདེད་ནི་འདུག་ཨ། བདག་འཛིན་གྱི་བདག་མེད་རྟོགས་པའི་ཤེས་རབ་ལས་ནོ་དེ་ཀོ་ལས་ང་ནི་འཁོར་བ་ཐོག་མ་མེད་པ་ནས་ད་ལྟ་ཡོད་པ་ཚོའི་སེམས་དང་ལྷན་ཅིག་ཏུ་གནས་བྱས་ནས་ཕན་ཐོགས་ཤ་སྟག་བྱེད་ཀྱི་ཡོད། ཟས་སྐོམ་ལ་སོགས་པ་དོན་དུ་གཉེར་བ་དེ་ང་ཡིས་བྱེད་བཅུག་པ་རེད། གཏམ་སྙན་གྲགས་ལ་སོགས་པ་དོན་དུ་གཉེར་བཅུག་མཁན་དེ་ང་ཡིས་བྱེད་བཅུག་པ་རེད། ཟས་སྐོམ་ལ་སོགས་པ་གཉེར་བ་དེ་ང་ཡིས་བྱེད་བཅུག་པ་རེད། ཚང་མ་ང་ཡིས་བྱས་པ་རེད། བདག་མེད་རྟོགས་པའི་ཤེས་རབ་ཁྱེད་རང་ཨ་ནི་ག་དུས་ཡོང་པ་རེད། ཁྱེད་རང་འབྲོག་པ་གསར་པ་རེད། ཡོང་ཐུབ་ཡ་ཁྱོན་ནས་མེད་ཟེར་ན་བདག་འཛིན་གྱིས་བདག་མེད་རྟོགས་པའི་ཤེས་རབ་ལ་ཤ་ཤ་རེ་མི་ཤེས་ར་གཏོང་གི་འདུག་བ། འོ་དེ་བཟོ་ལྟ་འདྲ་མོ་བྱེད་བྱས་ནས་ང་རང་ཚོ་ཉོན་མོངས་པ་དེ་གནོད་བྱེད་ག་ཡོང་དུས་ཀོ་ལ། རང་ལ་ཕན་ཐོགས་ཀྱི་ཡོད་པའི་རྣམ་པ་དེ་བསྟན་ཡིན་བྱས་ནས་ངར་ངར་ཤུགས་ཆེ་ཅིག་སེམས་དང་ལྷན་ཅིག་ཏུ་སྐྱེ་འོང་རེད་བ། ཉོན་མོངས་པའི་ཉེས་དམིགས་ཟེར་མཁན་དེ་ཏོག་ཙམ་ཡིན་པ་རེད། མདོར་ན་དེ་ནས་འཇིག་རྟེན་གྱི་ལྷ་དང་མི་ལ་སོགས་པ་ཚང་མ་ཐམས་ཅད་རང་གི་དགྲ་ལ་ལངས་པ་ཡིན་ནའི་དམྱལ་བ་ནང་གཏོང་ཐུབ་ཡ་ཡོད་མ་རེད་བ། དམྱལ་བ་ནང་གཏོང་ཐུབ་ཡོད་མ་རེད་བ། ཉོན་མོངས་ཀྱི་དགྲ་ཟེར་མཁན་དེ་སྐད་ཅིག་གཅིག་གིས་དེ་ནི་དམྱལ་བ་མནར་མེད་ནང་གཏོང་ཐུབ་ཀྱི་རེད་བ། དེ་ཡིན་ཙང་ཉོན་མོངས་པའི་དགྲ་དེ་ཡིན་ན་ནི་ཉེས་དམིགས་ཆེ་ཤོས་ཡིན་ན་ནི་ཆེ་ཤོས། རང་ལ་གནོད་སྐྱེལ་ཆེ་ཤོས་དེ་རེད་ཟེར། ཉོན་མོངས་པའི་ཉེས་དམིགས་ཟེར་མཁན་དེ་ཡིན་པ་རེད། ད་འཆི་འཕོ་བ་དང་ཉིང་མཚམས་སྦྱར་ཚུལ་ཟེར་མཁན་དེ་ནི་འཆི་བ་ཇི་ལྟར་འབྱུང་ཚུལ་དེ་བར་དོ་གྲོལ་ལོ། གྲོལ་དེ་ནས་ནི་སྐྱེ་སྲིད་དུ་ཉིང་མཚམས་སྦྱར་ཚུལ་ཟེར། ད་འཆི་བ་དེ་ག་འདྲ་ཞིག་བྱུང་བ་རེད་ཟེར་ན། དེ་ནས་དྲོད་བསྡུ་ཚུལ། རང་གི་ཤི་ཁ་ལ་ཁ་རེ་དེ་ཀོ་ལ་ནི་ནད་དྲག་པོ་ནད་གཅོད་ལ་སོགས་པ་ནད་དྲག་པོ་ཅིག་རང་གི་ལུས་ལ་ཕོག་ཨ་ནི་གསོ་བའི་རེ་བ་མེད་པ་དེ་ཡི་ཚེ་ན་ཨ་ནི་ག་ལེ་ག་ལེ་བྱས་ནས་འབྱུང་བ་བཞི་ལ་སོགས་པ། དེ་ནས་ས་ཡི་འབྱུང་བ་བསྡུས་ནས་ས་ཆུ་ལ་ཐིམ་པ་ཟེར་དང་། ཆུ་ཡི་འབྱུང་བ་བསྡུས་ནས་ཆུ་མེ་ལ་ཐིམ་པ་ཟེར་དང་། མེ་ཡི་འབྱུང་བ་བསྡུས་དུས་ཚེ་མེ་རླུང་ལ་ཐིམ་པ་ཟེར། རླུང་ཡི་འབྱུང་བ་བསྡུས་དུས་ཚེ་ཨ་ནི་རླུང་རྣམ་ཤེས་ལ་ཐིམ་པ་ཟེར། དེ་འདྲ་རིམ་པས་རིམ་པས་བཞིན་དུ་བསྡུས་འགྲོ་དེ་ཨ་ནི་གནས་སྐབས་རེ་ལ་མི་འདྲ་རེ་རེ་ཡོང་གི་རེད་བ། འོ་དེའི་སྐབས་སུ་དེ་ནི་སྡིག་པ་ཆེན་པོ་བྱེད་མཁན་དེ་ཚོ་ལ་ནི་རི་བོ་ལ་གནས་འགྲོ་ཡ་འདྲ་མོ་དང་། རང་གི་ཐོག་ལ་ནི་ལྗིད་ཁོག་ཚ་པོ་ཞེ་པོ་བྱས་ནས་གནས་འོང་ཡ་འདྲ་མོ་དང་། ཡང་ན་ནི་རང་གིས་རང་ལ་དེ་ནི་སྡུག་པོ་རྣམ་པ་སྣ་ཚོགས་གཏོང་བྱས་ནས་ཡིད་དུ་མི་འོང་བ་གི་གཤིན་རྗེ་ལས་མཁན་ལ་སོགས་པ་དེ་ཚོ་གི་རྣམ་པ་ཤར་འོང་འདྲ་མོ། དགེ་བ་ལས་ལ་དཔེ་རྒྱ་ཆེན་པོ་ཡོད་མཁན། གོམས་པ་ཤུགས་ཆེན་པོ་ཡོད་མཁན་དེ་ཚོ་ལ་ནི་དག་ཞིང་གི་སྣང་བ་འཆར་འོང་ཡ་འདྲ་མོ་དང་། འོ་དེ་འདྲ་ཡོང་གི་ཡིན་པ་རེད། དེ་ཡི་འཆི་སེམས་རགས་པའི་གནས་སྐབས་སུ་བྱུང་བ་མ་གཏོགས་འཆི་སེམས་ཕྲ་མོ་ཡི་གནས་སྐབས་སུ་ཡོང་གི་མ་རེད། འཆི་སེམས་ཕྲ་མོ་ཡི་རགས་པའི་གནས་སྐབས་སུ་ང་རང་ཚོ་དགེ་བའི་ལས་ལ་གསོས་བཏབ་པ་དེ་ཡིན་ན་གལ་ཆེན་པོ་ཞེ་དྲག་རེད། མི་ཚེ་གཅིག་ལ་དགེ་བ་བྱས་པ་ཡིན་ནའི་དེའི་གནས་སྐབས་སུ་དགེ་བའི་ལས་གཅིག་ལ་གསོས་བཏབ་མ་ཐུབ་ན་ནི་ངན་འགྲོར་འགྲོ་གི་རེད། སྔ་མ་ནི་རྒྱ་གར་གྱི་ཆོས་རྒྱལ་མྱ་ངན་མེད་ཟེར་མཁན་དེ། འཛམ་བུ་གླིང་ན་ནི་ཉི་མ་གཅིག་ལ་མཆོད་རྟེན་བྱང་ཆུབ་བྱེ་བ་གཅིག་བཞེངས་པ་ཡིན་ཟེར་ཏེ། དེ་ལྟ་བུ་ནི་དགེ་བ་རླབས་ཆེན་པོ་ཞེ་དྲག་བྱས་པ་རེད་བ། ང་ཚོ་དགོན་སྡེ་མང་པོ་ཅིག་བཙུགས་བྱས་ནས། ཁོ་ཡི་གནས་སྐབས་ལ་ཆོས་དཔེ་མ་སྲིད་དར་སོ་ཆེན་པོ་བྱུང་བ་རེད་བ། དང་པོ་དང་པོ་བྱེད་ཀྱི་ཡིན་ན་ཁོ་དཔེ་སྟོབས་པོ་དེ་འདྲ་ཅིག་རེད་དེ། རྗེས་མ་ནི་ཆོས་དང་འཕྲད་བྱས་ནས་ཆོས་ཀྱི་རྒྱལ་པོ་ཅིག་བྱུང་བ་རེད་བ། རེད་དེ་ཡིན་ནའི་ཤི་ཁ་ལ་ཁ་རེ་དེ་ཁོ་ལ་རྔ་ཡབ་གཡོ་མཁན་གྱི་གཡོག་པོ་དེ། རྔ་ཡབ་གཡོ་མཁན་གཡོག་པོ་དེ་ནི། རྒྱལ་པོ་གི་དབུ་སྐོར་ལ་རྔ་ཡབ་དེ་མར་ཟག་བཅུག་ཅིང་། མར་ཟག་པ་དེ་ཆེད་མངགས་ནས་མར་ཟག་བཅུག་མ་རེད་དེ། རྒྱལ་པོ་ཁོ་རང་གི་ཐུགས་ཐོག་ལ་ཤི་ཁ་ལ་ཁ་རེད་པ་ཡིན་ཙང་ནི་ཁོང་ཁྲོ་ཅིག་ལས་སླ་པོ་ཞིག་ཡོད་རེད་བ། སྔ་མ་ང་ཡུལ་རྒྱལ་པོ་བྱེད་དུས་སྐོར་ལ་མི་ཚང་མ་དང་བཅས་པའི་དེ་ནི་རྒྱལ་པོ་ཡི་བཀའ་ལས་མི་འདའ་བ་དང་རྒྱལ་པོ་ལ་ཞེད་སྣང་ཆེན་པོ་ཞེ་དྲག་ཡོད་རེད་བ། དེ་འདྲ་བྱེད་ཀྱི་ཡོད་རེད། ད་ལྟ་ང་ཡི་གཡོག་པོ་དེ་འདྲ་ཅིག་གཡོག་པོ་ཡི་ནང་ནས་ད་གཡོག་པོ་སྐྱོ་པོ་སྐྱོ་པོ་ཅིག་རེད་བ། དེ་ཡིས་ནི་ང་ལ་ཤི་ཁ་ལ་ཁ་རེ་དེ་མཐོང་ཆུང་བྱས་སོང་སོང་སོ་རྣམས་ཀྱིས་ནི་སེམས་མ་བདེ་བའི་ཅིག་ནི་ཤི་དེ་སྐོར་ལ་ཨ་ནི་ཆུ་སྲིན་ཅིག་ལ་སྐྱེས་པ་རེད་བ་དེ། སྐུ་ཚེ་ཁོ་རང་རང་ལ་དཔེ་ཆོས་ད་ག་འདྲ་མོ་ཞིག་རླབས་ཆེན་པོ་ཞིག་བྱས་པ་རེད་དེ། ཨ་ནི་ཤི་ཁ་ལ་ཁ་རེ་དེ་མི་དགེ་བའི་སེམས་ཅིག་ལ་སེམས་བཏབ་བྱས་ནས་ དེ་ཆུ་སྲིན་ལ་སྐྱེས་པ་རེད་བ། ཆུ་སྲིན་ལ་སྐྱེས་ནས་དགྲ་བཅོམ་པའི་གྲགས་པ་གིས་གཞི་ནས་དེ་ཆུ་སྲིན་དེ། ཆུ་སྲིན་དེ་སྐད་བཏང་བྱས་ནས་དགེ་བའི་ལས་ལ་བརྩོན་བཅུག་ནས་དེ་ནས་ཆུ་སྲིན་ལ་ཚེ་འཕོ་བ་དེ་འདྲ་བྱུང་བ་རེད་བ། དེ་ཡིན་ཙང་ཤི་ཁ་ལ་ཁ་རེད་དེ་ག་ལ་མི་ཚེ་ཁོ་རང་ཆོས་ལ་སྐྱེས་པ་ཡིན་ན་ཡང་ཤི་ཁ་ལ་ཁ་དགེ་སེམས་ལ་སོས་བཏབ་པ་དེ་ཡིན་ན། ཞེ་དྲག་ང་རང་ཚོ་ལ་ཕན་ཐོགས་ཆེན་པོ་ཡོད་པ། མི་དགེ་བའི་སེམས་ཀྱི་མངོན་དུ་གྱུར་པ་ཡིན་ན་ལམ་སང་ངན་སོང་དུ་མར་འགྲོ་གི་ཡིན་པ་རེད། ངན་སོང་དུ་མར་འགྲོ་གི་རེད། ད་ཆ་འཆི་བའི་རྐྱེན་ཟེར་དེ་དེ་ཡིན་པ་རེད། ད་འཆི་འཕོས་ནས་བར་དོར་འགྲོ་ལུགས་ཟེར་དུས་བར་དོ་བ་དེ་དབང་པོ་ཀུན་ཚང་ཡིན་པ། དེ་ལ་ཡང་དེ་ནས་ལྷ་ཡི་བར་དོ་དང་མི་ཡི་བར་དོ་དེ་འདྲ་འདྲ་མི་འདྲ་མང་པོ་ཅིག་འདུག་བ། བར་དོར་འགྲོ་ལུགས་དེ་ལ་མི་འདྲ་མང་པོ་ཅིག་འདུག་བ། དེ་བར་དོ་བ་དེ་ཡིན་ན་ཚེ་ཞག་བདུན་བསྡད་རྒྱུ་ཡོད་པ། དམྱལ་བ་པའི་བར་དོ་ཡིན་ན་སྡོང་དུམ་མེས་ཚིག་པ་ལྟ་བུ་ཡིན་པ། ཡི་དྭགས་ཀྱི་བར་དོ་ཡིན་ན་ཆུ་ལྟ་བུ་ཡོད་པ། དུད་འགྲོ་གི་བར་དོ་ཡིན་ན་དུ་བ་གི་དང་འདྲ་བ་བྱས་པ་དེ་འདྲ་ཅིག་ཡོང་གི་ཡོད་པ། འདོད་པའི་མི་ཡི་བར་དོ་ཡིན་ན་ནི་གསེར་ལྟ་བུ། ཁམས་གོང་གི་བར་དོ་ཡིན་ན་ནི་དཀར་པོ། གཟུགས་མེད་ཀྱི་སྐྱེ་བ་ཡིན་ན་བར་དོ་མེད་པ་རེད་ད། གཟུགས་མེད་དུ་སྐྱེ་བ་དེ་ཟེར་ན་ནི་ང་རང་ཚོ་གོང་དུ་ཞུས་པ་ད་ག་གཟུགས་མེད་ཀྱི་ཕུང་པོ་འགྲོ་ཡ་མ་གཏོགས་གནས་གཞན་དུ་འགྲོ་དགོས་ཡོད་མ་རེད་བ། གནས་གཞན་དུ་འགྲོ་དགོས་ཡ་མེད་ཟེར་ད་ནི་བར་དོ་ཡང་མེད་པ་རེད་ད། ཁོ་ལ་བར་དོ་མེད་པ་རེད། གཟུགས་མེད་ནས་ཤི་ནས་འདོད་པ་དང་གཟུགས་ལ་སོགས་པ་ཚོ་སྐྱེས་ཟེར་ན་བར་དོ་ཡོད་རེད། འདོད་པ་ནས་གཟུགས་ནས་འཆི་འཕོས་ནས་གཟུགས་མེད་དུ་སྐྱེ་བ་དེ་ཟེར་ན་བར་དོ་མེད་པ་རེད་བ་ད། བར་དོ་མེད་པ་དེ་རེད། ས་བར་དོ་བ་ཟེར་མཁན་དེ་ནི་ཚེ་ཞག་བདུན། ཞག་བདུན་ལ་ཚེ་རེ་རེ་འཕོ་བྱས་ནས་མཐར་ཞག་49་རེ་དེ་ཀོ་ལ་ངེས་པར་དུ་ཚེ་འཕོ་བྱས་ནས་སྐྱེ་གནས་ཅིག་རྙེད་དགོས་རེད་ཟེར། དེ་ཡང་དེ་ནི་རྗེས་འཇུག་བྱེད་མཁན་ཚོས་དགེ་རྩ་རྒྱ་ཆེན་པོ་བསགས་པ་ཡིན་ན་དམྱལ་བའི་བར་དོ་འགྲུབ་པ་ཡིན་ན་དེ་ལས་ལྡོག་ནས་བདེ་འགྲོ་གི་བར་དོ་ལ་འཇུག་ཐུབ་མཁན་དེ་འདྲ་ཡོད་རེད། ཡང་བདེ་འགྲོ་གི་བར་དོ་འགྲུབ་ཚར་བ་ཡིན་ན་རྗེས་འཇུག་བྱེད་མཁན་ཚོས་སྡིག་པ་ཆེན་པོ་བསགས་པ་ཡིན་ན་ཁོ་བདེ་འགྲོ་གི་བར་དོ་འགྲུབ་མ་བཅུག་པ་བྱས་ན་ཡང་ངན་འགྲོ་ཡི་བར་དོ་ལ་ཕར་འགྱུར་དགོས་ཀྱི། ཨ་དེ་འདྲ་ཡོང་བ་ཅིག་རེད། དེ་གཙོ་བོ་རྗེས་འཇུག་བྱེད་མཁན་ཚོ་ལ་རག་རེད། ད་དེ་དེ་ནས་སྐྱེ་སྲིད། སྐྱེ་སྲིད་ཚུལ་ངོ་ཅི་ཡི་ས་དུས་རྟག་ཏུ་སྐྱེ་སྲིད་ཚུལ་གྱིས་ནི་སྐྱེ་སྲིད་དུ་ཉིང་མཚམས་སྦྱར་དགོས་རེད་བ། སྐྱེ་སྲིད་དུ་ཉིང་མཚམས་སྦྱར་བ་དེ་ཟེར་ན་དེ་ནས་ཕ་མ་གཉིས་ཉལ་པོ་བྱེད་པ་ལ་སོགས་པ་དེ་ཚོ་མཐོང་བྱས་ནས། དེ་ནས་བུ་ལ་སྐྱེས་པ་ཡིན་ན་ཕ་ལ་དེ་ནས་སྡང་བ་དང་མ་ལ་ཆགས་པ་ལ་སོགས་པ་དེ་ཚོ་བྱས་བྱས་ནས་བུ་ལ་སྐྱེ་བ་ལེན་པ་དང་། ཡང་ན་ནི་ཕ་ལ་ཆགས་པ་དང་མ་ལ་སྡང་བ་ལ་སོགས་པ་དེ་ཚོ་བྱས་བྱས་ནས་ནི་བུ་མོ་ལ་སྐྱེ་འགྲོ་ཡ་དེ་འདྲ། ཁོ་ཡི་སྐྱེ་སྲིད་འཚོལ་ག་འགྲོ་དུས་ཁོ་ལ་ནི་ཕ་མ་གཉིས་ཉལ་པོ་བྱེད་པ་མཐོང་། དེ་ལ་ཆགས་སྲེད་སྐྱེས་ནས་རང་ཡང་ཉལ་པོ་བྱེད་སྙིང་འདོད་པ་ལ་སོགས་པ་དེ་ཚོ་བྱས་ཚར་སོང་ན་དེ་མ་ཐག་པ་ཕོ་མོའི་དབང་པོ་གཉིས་མ་གཏོགས་གཞན་གང་ཡང་མཐོང་རྒྱུ་མེད་པ་བྱས། དེ་ཡི་ཕྲག་དོག་སྐྱེས་བྱས་ནས་དེ་ཡི་རྐྱེན་གྱིས་ཤི་ནས། དེ་ཡི་རྐྱེན་བྱས་ནས་བར་དོ་བ་དེ་ཤི་བྱས་ནས་མངལ་དུ་ཉིང་མཚམས་སྦྱར་བ་རེད། ཉིང་མཚམས་སྦྱར་བ་དེ་ཟེར་ན་ནི། ཡང་ན་ནི་ཕ་ལ་སྡང་བ་དང་ཡང་ན་ནི་མ་ལ་སྡང་བ་དེ་འདྲ་ཅིག་ཡོང་གི་རེད་ཟེར། དེ་ཡི་རྐྱེན་བྱས་པ་ལ་དེ་ནས་ནི་ཕོ་མོ་གང་ཡང་རུང་བ་ཅིག་ལ་སྐྱེས་ནས། དེ་ཡང་དེ་ནས་མིང་མིང་པོ་དང་ནུ་ནུ་པོ་དང་རྟ་རྟ་པོ་དང་། དེ་ནས་འཕྲང་རྒྱུད་ལ་སོགས་པ་རྐང་ལག་གཅིག་པ་ཟེར་མངལ་གྱི་གནས་སྐབས་ལྔ། མངལ་གྱི་གནས་སྐབས་ལྔ་རྫོགས་ཚར་སོང་ན་དེ་ནས་མར་སྐྱེ་འོང་ཡ་དེ་འདྲ་ཡོང་གི་རེད་བ། ད་སྐྱེ་བའི་སྲེད་པ་ཉོན་མོངས་ཅན་ཟེར། ད་སྐྱེ་སྲིད་དུ་ཉིང་མཚམས་སྦྱར་བྱས་ནས་དེ་ནས་མར་ཡོང་དུས་སྐབས་ལ་དེ་ནས་སྐྱེ་དུས་སྐབས་ལ་དེ་ནས་སྐྱེ་བའི་སྲེད་པ་དེ་ག་འདྲ་ག་འདྲ་ཡོད་པ། དེ་ལ་དེ་ནས་འཆི་འཕོ་བ་དང་ཉིང་མཚམས་སྦྱར་ཚུལ་ཟེར་གྱི་རེད། འཆི་འཕོ་བ་དང་ཉིང་མཚམས་སྦྱར་ཚུལ་ཟེར་གྱི་བྱས། ད་རྟེན་འབྲེལ་12ཀྱི་སྒོ་ནས་གསུངས་པ་ཡིན་ན། ད་རྟེན་འབྲེལ་ཡན་ལག་12ཡོད་རེད་བ། རྟེན་འབྲེལ་ཡན་ལག་12དེ་མ་རིག་པ་ནས་བཟུང་སྟེ་རྒ་ཤིའི་བར་དུ་བྱས། ད་དེ་ཚུར་བསྡུས་པ་ག་རེའི་ཁོངས་སུ་བསྡུས་པ་ཡོད་ཟེར་ན། འཕེན་བྱེད་ཀྱི་ཡན་ལག་ཆ་གཅིག་ཅིག་དང་། འགྲུབ་བྱེད་ཀྱི་ཡན་ལག་ཆ་གཅིག་ཟེར། འཕེན་བྱེད་ཀྱི་ཡན་ལག་ཆ་དེ་ག་རེ་རེད་ཟེར་ན། དང་པོ་མ་རིག་པ་ཡོད་རེད་བ། དང་པོ་མ་རིག་པ་དེ་དང་། གཉིས་པ་འདུ་བྱེད་ཀྱི་ལས་བྱས། གཉིས་པ་འདུ་བྱེད་ཀྱི་ལས་ཟེར་མཁན་དེ་འཕེན་བྱེད་ཀྱི་ཡན་ལག་གཉིས་པོ་དེ་བྱས། འཕངས་པའི་འབྲས་བུ་དེ་ཡིན་ན་དེ་ནས་ག་རེ་ཟེར་དགོས་ཡིན་ན། དེ་མིང་གཟུགས་ཀྱི་རྟེན་འབྲེལ་ནས་བཟུང་སྟེ་ཚོར་བའི་རྟེན་འབྲེལ་བར་དུ་བཞི་པོ་དེ་བྱས། ད་འགྲུབ་བྱེད་ཀྱི་ཡན་ལག་ཟེར་མཁན་དེ་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་བྱས། 10པ་སྲིད་པ་བྱས། འོ་དེ་གསུམ་པོ་དེ་ཡིན་ན་འགྲུབ་བྱེད་ཀྱི་ཡན་ལག་བྱས། ད་སྐྱེ་བའི་རྟེན་འབྲེལ་དང་རྒ་ཤི་གི་རྟེན་འབྲེལ་གཉིས་པོ་དེ་ཡིན་ན་འགྲུབ་པའི་ཡན་ལག་ཟེར། འགྲུབ་པའི་ཡན་ལག་ཟེར་མཁན་དེ་བྱས། ཨོ་ཏོ་ཟེར་གྱི་ནི་འགྲུབ་བྱེད་ཀྱི་རྒྱུ་འབྲས་ཆ་གཅིག་དང་། འཕེན་བྱེད་ཀྱི་རྒྱུ་འབྲས་ཆ་ཚང་གཉིས། ཨོ་ཏོ་ཟེར་བྱུང་བ་ཡིན་པ་རེད། དེ་ཡང་དེ་ནས་ཉོན་མོངས་པའི་རྟེན་འབྲེལ་གསུམ། ལས་ཀྱི་རྟེན་འབྲེལ་གཉིས། ཉོན་མོངས་པའི་རྟེན་འབྲེལ་གསུམ་པོ་དེ་ག་རེ་རེད་ཟེར་ན། མ་རིག་པ་བྱས། བརྒྱད་པ་སྲེད་པ་བྱས། དགུ་པ་ལེན་པ་བྱས། དེ་ཉོན་མོངས་པའི་རྟེན་འབྲེལ་བྱས། གཉིས་པ་འདུ་བྱེད་ཀྱི་ལས་དང་10པ་སྲིད་པའི་རྟེན་འབྲེལ་གཉིས་པོ་དེ་ཡིན་ན་ལས་ཀྱི་རྟེན་འབྲེལ་བྱས། ལྷག་མ་བདུན་པོ་དེ་ཡིན་ན་དེ་ནས་སྡུག་བསྔལ་གྱི་རྟེན་འབྲེལ། སྡུག་བསྔལ་གྱི་རྟེན་འབྲེལ་བྱས། ད་རྒྱུ་ཡིས་བསྡུས་པ་དེ་ལྔ་དང་ཕྱེད་ཀ་ཡོད་རེད་བ། ལྔ་དང་ཕྱེད་ཀ། ཕྱེད་ཀ་དེ་ག་རེ་རེད་ཟེར་ན། རྒྱུ་དུས་ཀྱི་རྣམ་ཤེས་ཀྱི་རྟེན་འབྲེལ་དེ། རྣམ་ཤེས་ཕྱེད་ཀ་ཅིག་རེད་བ། རྣམ་ཤེས་ཕྱེད་ཀ་ཡིན་ཙང་དང་པོ་མ་རིག་པ་བྱས། གཉིས་པ་འདུ་བྱེད་ཀྱི་ལས་བྱས། བརྒྱད་པ་སྲེད་པ་བྱས། དགུ་པ་ལེན་པ་བྱས། 10པ་སྲིད་པ་བྱས། འོ་དེ་ལྔ་པོ་དེ་ཡིན་ན་རྒྱུ་ཡི་རྟེན་འབྲེལ་རེད་བ། ད་རྣམ་ཤེས་དེ་དུ་བག་ཆགས་བཞག་དགོས་ཡིན་ཙང་རྒྱུ་དུས་ཀྱི་རྣམ་ཤེས་ཀྱི་རྟེན་འབྲེལ་དེ་ནི་ཕྱེད་ཀ་གཅིག་གཅིག་བྱས་ནས་ལྔ་དང་ཕྱེད་ཀ། ལྔ་དང་ཕྱེད་ཀ་ཞིག་བྱས། ད་འབྲས་བུ་ཡི་རྟེན་འབྲེལ་དེ་ཡིན་ན། འབྲས་དུས་ཀྱི་རྣམ་ཤེས་ཀྱི་རྟེན་འབྲེལ་དེ་རྣམ་ཤེས་ཀྱི་རྟེན་འབྲེལ་ཕྱེད་ཀ་བརྩིས་ནས། དེ་ནས་བདུན་དང་ཕྱེད་ཀ་དེ་ཡིན་ན་འབྲས་བུ་ཡི་རྟེན་འབྲེལ་ཟེར། མིང་གཟུགས་བྱས། སྐྱེ་མཆེད་བྱས། རེག་པ་བྱས། ཚོར་བ་བྱས། དེ་ནས་སྐྱེ་བ་བྱས། རྒ་ཤི་བྱས། དེ་སྐོར་ལ་དེ་ནས་རྣམ་ཤེས་ཀྱི་རྟེན་འབྲེལ་འཆར་ཁ་ཟེར་བ་ཚོ་ཞིག་བྱས་ནས་བདུན་པོ་དེ་ཡིན་ན། འབྲས་བུའི་རྟེན་འབྲེལ་བྱས། ད་སྲིད་པའི་འཁོར་ལོ་དེ་བསྐོར་ཚུལ་ག་རེ་རེད་ཟེར་ན། ཉོན་མོངས་པའི་རྟེན་འབྲེལ་གསུམ་ལ་བརྟེན་ནས་ལས་ཀྱི་རྟེན་འབྲེལ་གཉིས་པོ་དེ་བྱུང་། ལས་ཀྱི་རྟེན་འབྲེལ་གཉིས་པོ་དེ་ལ་བརྟེན་ནས་འབྲས་བུའི་རྟེན་འབྲེལ་བདུན་པོ་དེ་བྱུང་། འབྲས་བུའི་རྟེན་འབྲེལ་བདུན་པོ་དེ་ལ་བརྟེན་ནས་ཉོན་མོངས་པའི་རྟེན་འབྲེལ་གསུམ་པོ་དེ་བྱུང་། ཨ་ཏོ་ཟེར་བྱས་ནས་འགག་མེད་འཁོར་ལོ་བཞིན་དུ་རྒྱུན་ཆད་མེད་པ་བྱས་ནས་འཁོར་བ་དེ་བསམ་བློ་བཏང་ནས་དེ་ནས་རྟེན་འབྲེལ་ཡན་ལག་12་པོ་དེ་གཅིག་གཞུག་གུ་གཅིག་ཡོང་གི་ཡོད་པ། མ་རིག་པ་ཡོད་སོང་ན་ནི་འདུ་བྱེད་ཀྱི་རྟེན་འབྲེལ་ཡོང་གི་ཡོད་པ། འདུ་བྱེད་ཀྱི་རྟེན་འབྲེལ་ཡོད་སོང་ན་རྣམ་ཤེས་རྟེན་འབྲེལ་ཡོང་གི་ཡོད་པ། གཅིག་ལ་བརྟེན་ནས་གཅིག་འབྱུང་བ། དེ་ཡོད་ན་དེ་འབྱུང་ཟེར། དེ་སྐྱེས་ཟེར་ན་དེ་སྐྱེས་ཟེར་བྱས་རེད་བ། ཨ་ཏོ་ཟེར་བྱས་ནས་བསམ་བློ་ཅིག་གཏོང་། ཡང་ལྡོག་པ་དེ་ག་རེ་ལྡོག་དགོས་རེད་ཟེར་ན། དེ་ནས་མ་རིག་པ་ལྡོག་པ་ལ་དེ་ནས་གཉིས་པ་འདུ་བྱེད་ཀྱི་ལས་ལྡོག་པ་རེད་བ། གཉིས་པ་འདུ་བྱེད་ཀྱི་ལས་ལྡོག་པ་ཡིན་ན་གསུམ་པ་རྣམ་ཤེས་ཡི་དེ་དུས་བག་ཆགས་བཞག་ཡ་ཡོད་མ་རེད་བ། ཨ་ཏོ་ཟེར་བྱས་ནས་རིམ་པས་བཞིན་དུ་ལྡོག་བྱས་ནས་རྒ་ཤི་ཡི་བར་དུ་ལྡོག་འགྲོ་ཡ། ཨ་ཏོ་ཟེར་བྱས་ནས་བསམ་བློ་གཏོང་པ་ཡིན་ན་ནི་ལམ་སྦྱངས་ལམ་ལྡོག་བྱས་ནས་ཟབ་མོ་རྟེན་འབྲེལ་12་ལེགས་བསྒོམས་པས། རང་རྒྱུད་རང་སངས་རྒྱས་ཀྱི་ཡེ་ཤེས་ནི་ཟེར་ཏེ་རྟེན་འབྲེལ་ལམ་སྦྱངས་ལམ་ལྡོག་ཁོ་ན་རྐྱང་རྐྱང་སྒོམ་བྱས་ནས། དགྲ་བཅོམ་པའི་འབྲས་བུ་ཐོབ་མཁན་དེ་འདྲ་ཅིག་ཡང་ཡོད་རེད་ཟེར། ཨོ་དེའི་བར་དུ་དེ་བྱས་བྱས། ད་གཉིས་པ། ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་གཏན་ལ་དབབ་པ་ཟེར་ཟེར་སང་ཉིན། འོག་ལ་རྫོགས་པ་ཡིན་ན་དེ་ནས། འཕེན་བྱེད་ཀྱི་རྒྱུ་ཡི་རྟེན་འབྲེལ་མ་རིག་པ་དང་གཉིས་པ་འདུ་བྱེད་ཀྱི་ལས་དང་གསུམ་པ་རྒྱུ་དུས་ཀྱི་རྣམ་ཤེས་གསུམ་པོ་དེ་ཚེ་དེ་ཉིད་ལ་རྫོགས། ད་རྗེས་མ་ཤི་ཁ་ལ་ག་རེ་དེ་ལས་དེ་ལ་སྲིད་མ་ཐུབ་པ་བྱས་ནས་སྔར་བསགས་པའི་ལས་གཞན་མ་བྱས། ད་ལྟ་དེ་ལས་ལས་དེ་ལ་སྲིད་མ་ཐུབ་པ་བྱས་ནས་ལས་གཞན་མ་འདྲ་མི་འདྲ་མང་པོ་ཡོང་གི་རེད་བ། དཔེར་ན་དམྱལ་བ་སྐྱེ་སྐྱེ། དམྱལ་བ་ནང་སྐྱེ་ཡས་ཀྱི་སྡིག་པ་མི་དགེ་བ་དེ་འདྲ་མང་པོ་ཅིག་ཡོང་གི་རེད་བ། དེ་འདྲ་ཅིག་ལ་སྲིད་ཐུབ་པ་ཡིན་ན། དེ་འདྲ་ཅིག་ལ་སྲིད་ཐུབ་པ་ཡིན་ན་ད་ལྟ་བསགས་བཞག་པའི་གི་ལས་དེ་གནས་སྐབས་ཀྱི་ཕར་སྦྱངས་པ་རེད་བ། གནས་སྐབས་ཀྱི་ཕར་སྦྱངས་བྱས་ནས་སྐྱེ་བ་ནས་སྐྱེས་ནས་མྱོང་འགྱུར་གྱི་ལས་ལས་མ་འགྲོ་བ་བྱས་ནས་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཆགས་པ་རེད་བ། ད་གནས་སྐབས་དེ་ལ་ནི་ངན་སོང་གསུམ་དུ་མ་སྐྱེས། ངན་སོང་གསུམ་དུ་མ་སྐྱེས་ནས་ནི་ནམ་ཞིག་གི་ཚེ་ན་ཡང་ད་ལྟ་བསགས་པའི་ལས་དེ་ལ་སླར་ཡང་སྲིད་ཐུབ་བྱས་ནས་དེ་ཡི་འབྲས་བུ་སྨིན་པ་ཡིན་ན་ད་ཚེ་གསུམ་ལ་རྫོགས་པ་ཟེར་གྱི་རེད་བ། ད་དེའི་བར་དུ་བསྐལ་པ་མང་པོ་ཆོད་པ་དེ་འདྲ་ཡོང་གི་རེད། བསྐལ་པ་ནས་བསྐལ་པ་ཆོད་པ་དེ་འདྲ་ཡོང་གི་རེད་དེ། ཡིན་ན་ཡང་རྟེན་འབྲེལ་ཚར་གཅིག་ཁོ་རང་རང་བྱེད་ཀྱི་ཡིན་ན་ཚེ་གསུམ་ལས་ལྷག་པ་རིང་འགྲོ་ཡ་ཡོད་མ་རེད་པ། ཚེ་གསུམ་མ་གཏོགས་ཡོད་མ་རེད། དེའི་བར་བསྐལ་པ་ནས་སྐྱེ་བ་འབུམ་ཕྲག་མང་པོ་ཆོད་པ་ཡིན་ན་ཡང་ཚར་གཞན་གྱི་དབང་དུ་བྱས་པའི་རྟེན་འབྲེལ་རེད་མ་གཏོགས་ཚར་གཅིག་གི་རྟེན་འབྲེལ་རེད་ཡོད་མ་རེད་པ། ཚར་གཅིག་གི་རྟེན་འབྲེལ་དེ་ཁོ་སྐྱེ་བ་གསུམ་གཅིག་པུ་ལ་རྫོགས་ནས་མ་གཏོགས་གཞན་རྫོགས་ཡ་ཡོད་མ་རེད་པ། དེ་ན་ད་ང་ཚོ་མཁས་གྲུབ་བསྟན་པ་རྡོ་རྗེའི་ཡིག་ཆ་བྱས་པ་ཡིན་ན་སྲེད་པས་སྲིད་ཐུབ་ལ་འདོད་པས་ལེན་པས་སྲིད་མ་ཐུབ་པ་ཞིག་ཡོད། སྲེད་པས་སྲིད་ཐུབ་ནས་ལེན་པས་སྲིད་མ་ཐུབ་པ་དེའི་གནས་སྐབས་སུ་ལ་ནི་ཡང་རྟེན་འབྲེལ་ཚར་གཞན་གྱི་རྟེན་འབྲེལ་ཚར་གཞན་གྱི་ལས་ཀྱི་ལ་སྲིད་ཐུབ་བྱས་ནས་ཡང་རྟེན་འབྲེལ་ཚར་གཞན་སྨིན་བྱས་ནས་ཡང་དེའི་བར་ཐག་པ་ལ་ཡང་སྐབས་གཅིག་ལ་དེ་ནས་ཡང་ལེན་པ་གིས་སྲིད་ཐུབ། ལེན་པ་གིས་སྲིད་ཐུབ་བྱས་ནས་དེ་ནས་ལས་ཀྱི་ནུས་པ་མཐུ་ཆེ་སུ་འགྱུར་བྱས་ནས་ཡང་སྐྱེ་བ་འཕེན་གྱི་དེ་འདྲ་ཅིག་ཡོད། དེ་ཡོད་པ་དེ་ཡིན་ན་རྟེན་འབྲེལ་ཚར་གཅིག་པོ་དེ་ཡིན་ན་ཚེ་བཞི་ལ་རྫོགས་འགྲོ་གི་འདུག་ཨ། ཚེ་བཞི་ལ་རྫོགས་འགྲོ་ཡས་དེ་འདྲ་ཅིག་ཡོད། དེ་འདྲ་ཙམ་ཞིག་བྱས། ད་དེ་འཁོར་བ་འཁོར་ཚུལ་དེ་ག་རེ་རེད་ཟེར་ན། ཉོན་མོངས་པའི་རྟེན་འབྲེལ་གསུམ་པོ་དེ་ལ་བརྟེན་ནས་ལས་ཀྱི་རྟེན་འབྲེལ་གཉིས་པོ་དེ་རང་ཤུགས་ཀྱིས་ཡོང་གི་ཡོད་པ། ཉོན་མོངས་པའི་རྟེན་འབྲེལ་དེ་ག་རེ་རེད་ཟེར་ན། དང་པོ་བརྒྱད་པ་དགུ་ཉོན་མོངས་ཟེར། དང་པོ་བརྒྱད་པ་དགུ་ཉོན་མོངས་ཟེར། དང་པོ་མ་རིག་པ་བྱས། བརྒྱད་པ་སྲེད་པ་བྱས། དགུ་པ་ལེན་པ་བྱས། དེ་གསུམ་པོ་དེ་ཡིན་ན་ཉོན་མོངས་པའི་རྟེན་འབྲེལ་གསུམ། དང་པོ་བརྒྱད་པ་དགུ་ཉོན་མོངས་ཟེར། གཉིས་པ་10་པ་ལས་ཡིན་ནོ་ཟེར་ཏེ། གཉིས་པ་དེ་གཉིས་པ་འདུ་བྱེད་ཀྱི་ལས་དང་10་པ་སྲེད་པ་ཟེར་ཏེ། འོ་དེ་གཉིས་གཉིས་པོ་དེ་ལས་རེད་བ། ལས་རེད་དེ་ཧ་མ། གཉིས་པ་རྟེན་འབྲེལ་འདུ་བྱེད་ཀྱི་ལས་དེའི་གནས་སྐབས་སུ་ལས་དེ་བག་ཆགས་བཞག་པ་ཙམ་མ་གཏོགས་ཞེས་པ་ཁོ་ལ་ནི་གྲོགས་བྱེད་མཁན་གྱི་སྲེད་པ་དང་ལེན་པ་ལ་སོགས་པ་དེ་ཚོ་གཞི་ནས་ཡོང་རྒྱུ་དེ་ཡོད་རེད་བ། ང་ཚོ་ས་བོན་དེ་ཡོད་རེད། ས་བོན་དེ་ལ་ནི་ས་ལས་མར་བཏབ། ཆུ་བླུགས་དེ་འདྲ་མང་པོ་བྱེད་དགོས་རེད་བ། ཆུ་དང་ལུད་དང་། དེ་འདྲ་ཅིག་ཆ་ཚང་ཅིག་དགོས་རེད་བ། འོ་དེ་མ་བྱུང་བའི་བར་དེ་གཉིས་པ་འདུ་བྱེད་ཀྱི་ལས་ཟེར། ད་དེ་ཚང་མ་ཐམས་ཅད་ཚང་ཚར་མཁན་དེ་ལ་10་པ་སྲེད་པའི་རྟེན་འབྲེལ་ཟེར། ད་ལྷག་མ་བདུན་ནི་སྡུག་བསྔལ་ཡིན་ཟེར། ལྷག་མ་བདུན་ལྷག་གི་རེད་བ། ད་ལྔ་ཕར་སྤེལ་བས་ནི་སྐྱེ་བའི་རྟེན་འབྲེལ་ཟེར། འབྲས་དུས་ཀྱི་རྣམ་ཤེས་ཀྱི་རྟེན་འབྲེལ། མིང་གཟུགས་ཀྱི་རྟེན་འབྲེལ། སྐྱེ་འཆིའི་རྟེན་འབྲེལ། རེག་པའི་རྟེན་འབྲེལ། ཚོར་བའི་རྟེན་འབྲེལ། ཨ་ནི་རྒ་ཤི་གི་རྟེན་འབྲེལ་ཟེར་ནས་ཏོག་ཙམ་བདུན་ལྷག་གི་རེད་བ། དེ་བདུན་པོ་དེ་སྡུག་བསྔལ་གྱི་རྟེན་འབྲེལ་ཡིན། སྡུག་བསྔལ་གྱི་རྟེན་འབྲེལ་བདུན་པོ་དེ་ལ་བརྟེན་ནས་ཀྱང་ཨ་ནི་ཉོན་མོངས་པའི་རྟེན་འབྲེལ་གསུམ་པོ་དེ་དུས་རྟག་ཏུ་ཡོད་ཡོད་པ་རེད། ད་ལྟ་ང་རང་ཚོ་དཔེར་ན་འབྲས་བུའི་རྟེན་འབྲེལ་ལ་གནས་པའི་སྐབས་རེད་བ། ང་ཚོ་མིའི་ལུས་རྟེན་སྐྱེ་བྱེད་ཀྱི་ལས་དེ་སྔ་མ་དུ་བ་ཅིག་ལ་བསགས་ཡོད་རེད་བ། བསགས་བྱས་ནས་དེ་ལྟ་བུ་མིའི་ལུས་རྟེན་འཕེན་བྱེད་ཀྱི་ལས་དེ་བསགས་ནས་སྲེད་ལེན་སྲེད་པ་སོགས་ཀྱི་ལས་ཀྱི་ནུས་པ་མཐུ་ཆེན་དུ་གྱུར་ནས་ང་ཚོ་མིའི་བར་སྲིད་དུ་གྲོལ། ད་ལྟ་དེ་ནི་འབྲས་བུ་རྟེན་འབྲེལ་ལ་ལོངས་སྤྱོད་པའི་སྐབས་དེ་རེད་བ། འབྲས་བུ་རྟེན་འབྲེལ་བདུན་པོ་དེ་ལ་ལོངས་སྤྱོད་པའི་སྐབས་རེད། དེ་ཉི་མ་རེ་རེ་ལ་ཡང་ནི་ཉོན་མོངས་པ་མང་པོ་སྐྱེ་འོང་གི་རེད་བ། ཉོན་མོངས་པ་མང་པོ་སྐྱེ་འོང་ཡིན་ཙང་ནི་ལས་ཀྱི་འབྲས་བུ་རྟེན་འབྲེལ་ལ་ལོངས་སྤྱོད་པའི་གནས་སྐབས་དེ་ལ་ཉོན་མོངས་འབུམ་ཕྲག་མང་པོ་སྐྱེ་འོང་གི་རེད། ཉོན་མོངས་པ་རེ་རེ་སྐྱེས་ཏེ་ལས་རེ་རེ་བསགས་ཀྱི་རེད་བ། ལས་རེ་རེ་བསགས་ཏེ་ཁོ་ལ་དེའི་གནས་སྐབས་རེ་ལ་ཧ་མ་རྟེན་འབྲེལ་ཚར་གཅིག་གི་དབང་དུ་བྱས་པའི་འབྲས་བུ་རྟེན་འབྲེལ་གཅིག་མྱོང་མ་ཚར་བར་དེའི་བར་རྟེན་འབྲེལ་ཚར་གཞན་གྱི་དབང་དུ་བྱས་པའི་ལས་འབུམ་ཕྲག་མང་པོ་བསགས་ཚར་རེད། འཁོར་བ་ན་འཁོར་བྱེད་ཀྱི་ལས་འབུམ་ཕྲག་ཉི་མ་རེ་རེ་ལ་མང་པོ་བསགས་དགོས་རེད། དེ་འདྲ་བསགས་འོང་ཚེ་ནི་སྔ་མ་གཅིག་མ་རྫོགས་གོང་ནས་ནི་འབྲས་བུ་མང་པོ་ཞེ་པོ་ཅིག་རྒྱས་འོང་སྟེ། འབྲས་བུ་མང་པོ་ཞེ་པོ་ཅིག་ག་རེ་ཟེར་དགོས་ན། འབྲས་བུ་མང་པོ་རྒྱས་ཀྱི་ལས་དེ་བསགས་འོང་ཡིན་ཙང་ནི་འཁོར་བ་ཟེར་མཁན་དེ་ཁྱོན་ནས་མཐར་ཐུག་རྩ་ནས་མེད་པ། འཁོར་བ་ཟེར་མཁན་དེ་ལ་དཔེ་ཡིད་འབྱུང་ཤུགས་དྲག་པོ་སྐྱེ་དགོས་ཡ་འདྲ་ཅིག་ཆགས་ཀྱི་འདུག་དཔེར་ན་ང་ཚོ་ མ་རིག་པ་དང་། མ་རིག་པ་ཡོད་པའི་སྟེང་གི་གཉིས་པ་འདུ་བྱེད་ཀྱི་ལས་རང་ཤུགས་བསགས་ཀྱི་རེད་བ། ད་སྲེད་པ་དང་ལེན་པ་གཉིས་ཡོད་པའི་སྟེང་གི་ལས་ཀྱི་ནུས་པ་མཐུ་ཅན་དུ་འགྲོ་བས་དེས་ན། ག་དེ་ཡིན་ནའི་ཡོང་གི་རེད་བ། འོ་དེ་གཉིས་པོ་དེ་ཡིན་ན་འབྲས་བུ་རྟེན་འབྲེལ་གནས་སྐབས་སུ་ཉི་མ་རེ་རེ་ལས་མང་པོ་ཡོང་གི་འདུག་བ། ང་ཚོ་མ་རིག་པ་དེ་ནི་དུས་རྟག་ཏུ་ཡོད་ཡོད་པ་རེད། སྲེད་ལེན་གཉིས་པོ་དེ་ནི་ག་དེ་ཡིན་ནའི་འདོད་ཆགས་དང་། དེ་འདྲ་ཡོད་ཡོད་པ་རེད་བ། ཡོད་ཡོད་པ་ཡིན་ཙང་ནི་ལས་དེ་རྫོགས་ཡ་མེད་པ་ཅིག་བསགས་ཀྱི་ནི། རྟེན་འབྲེལ་གཅིག་མ་རྫོགས་གོང་ནས་རྟེན་འབྲེལ་གཞན་མ་སྐྱེ་ཡས་ཀྱི་དེ་ནི་འབྲས་བུ་སྐྱེ་ཡས་ཀྱི་ལས་མང་པོ་ཅིག་བསགས། ལས་མང་པོ་བསགས་ཏེ་ཁོ་ལ་རྫོགས་ཡ་ཁྱོན་ནས་མེད་པ་བྱས། འོ་ཏོག་ཙམ་ཆགས་ཏེ་ཁོ་ལ་དཔེར་ན་ཟངས་ཆུ་གི་རྒྱུན་མ་ནང་བཞིན་བྱས་ནས་འཁོར་བ་ཡིན་ཟེར་གྱི། ཟངས་ཆུ་ཇི་ལྟར་རང་དབང་མེད་པ་ཡིན་ཟེར་ཏེ་དེ་ནང་བཞིན་བྱས་ནས་རང་དབང་མེད་པ་བྱས་ནས་ཏོག་ཙམ་འཁོར་འགྲོ་ཡ། ང་ཚོ་ཟེར་གྱི་མེད། དེ་ནས་ག་རེ་ཟེར་དགོས་ན། གང་ཚེ་འབྲས་བུ་གཅིག་གི་ཡང་། དེ་ནས་ཐོག་མེད་མཐའ་ནི་མནར་མེད་པ་ཟེར་གྱི། སློབ་དཔོན་འཕགས་པ་ལྷས་དེ་འདྲ་གསུངས་པ་རེད་བ། གང་ཚེ་འབྲས་བུ་གཅིག་ལ་ཡང་ཐོག་མེད་ཀྱི་མཐའ་དེ་ཐོབ་ཡ་ཁྱོན་ནས་ཡོད་མ་རེད་ཟེར། དེ་ཚེ་གཅིག་ལ་ཡང་བརྒྱད་པ་ཟེར། དེ་ཚེ་གཅིག་ལ་ཡང་བརྒྱད་ཟེར་ན་དེ་ནས་འབྲས་བུ་གཅིག་པུ་ཁོ་རང་རང་ལ་འབྲས་བུ་མང་པོ་ཅིག་བརྒྱད་འོང་སྟེ་ཁོ་རང་ལ་མཐའ་ཐོབ་ཟེར་མཁན་དེ་ཁྱོན་ནས་ཡོད་མ་རེད་ཟེར། ཡིད་བཞིན་པའི་འགྲེལ་པ་དེའི་ཁ་ཚོད་ནི་ང་རང་ཚོ་དེ་ཟེར་དུས་ང་ནི་ཤིང་གི་ཚབ་ཚུལ་ལ་འགྲོ་བ་ནང་བཞིན་ཅིག་ཡིན། ཤིང་གི་ཚབ་ཚུལ་ཟེར་དེ་ཤིང་གཅིག་ལ་གཅིག་ལ་གཅིག་གཅིག་ལ་གཅིག་ལ་གཅིག་བྱས་ནས་བས་གཅིག་ནས་ཐག་ས་ཁྱོན་ནས་མེད་པ་ག་པ་ག་ས་བས་ར་བ་གིས་བསྐོར་བྱས་ནས་གཅིག་བྱས་ནས་བསྡད་དེ་ནི་ག་པར་འགྲོ་བ་ཡིན་ནའི་ཁོ་ཤིང་གཅིག་གིས་གཅིག་ལ་གཅིག་བྱས་ནས་བཀག་བསྡད་ཀྱི་འོ་དེ་བཟོ་ལྟ་འདྲ་མོ་ཅིག་ཆགས་བྱས་ནས། དེ་བཞི་བརྒྱ་པ་ནང་ལ་དེ་འཁོར་བ་གི་འཁོར་ཚུལ་དེ་ནི་གསལ་པོ་ཞེ་པོ་ཅིག་བས། སོ་སོ་སྐྱེ་བོ་རྣམས་ཀྱི་ཡིད་ལ་བབ་པ་ནང་ཡིད་ལ་བབ་པོ་ཞེ་པོ་ཅིག་གསུངས་ཡོད་རེད་བ། བཞི་བརྒྱ་པ་སློབ་དཔོན་ཨྱོན་དེ་བ་གིས། དེ་ས་ཕུར་ལྕོག་ངག་དབང་བྱམས་པ་གིས་ནི་འཁོར་བའི་སྡུག་བསྔལ་བསྒོམས་པའི་གནས་སྐབས་དེ་ལ་བཞི་བརྒྱ་པའི་ཚིག་དེ་ཚོ་ལ་ཕན་ཆེ་ཁྱོན་ནས་མི་འདུག་ཞེ་དྲག་ཕན་པོ་ཞེ་དྲག་ཡོད་ཟེར་ནས་ཕུར་ལྕོག་ངག་དབང་བྱམས་པ་རྣམ་ཐར་ནང་འདུག་བ། ད་ནི་འབྲས་བུ་གཅིག་ཡིན་ནའི་རང་གི་རྒྱུ་དེ་ཡིན་ན་ཐོག་མ་མེད་པ་རེད། རང་གི་རྒྱུ་དེ་ཐོག་མ་དེ་ནས་འགོ་བཙུགས་ཡིན་ཟེར་ཁྱོན་ནས་ཡོད་མ་རེད། དཔེར་ན་ང་རང་ཚོ་སྐྱེ་བ་དེ་ལ་ཐོག་མ་འགོ་དེ་ནས་བཙུགས་པ་ཡིན་ཟེར་ཡོད་མ་རེད་བ། གཅིག་སྔོན་དུ་བྱས་སྔོན་དུ་འགྲོ་དགོས། ཡང་སྐྱེ་བ་དེ་སྔོན་དུ་འགྲོ་དགོས། ཡང་སྐྱེ་བ་དེ་སྔོན་དུ་འགྲོ་དགོས། སྐྱེ་བ་གི་འགོ་དེ་ནས་བཙུགས་ནས་དེ་ནས་བཟུང་སྟེ་རང་གི་འགོ་ཡོད་མ་རེད་ཟེར་ཡོད་མ་རེད་བ། ཨ་ནི་འབྲས་བུ་ཁོ་རང་རང་ལ་ཡང་མང་པོ་ཅིག་ད་ལྟ་འབྲས་བུ་ཡི་གནས་སྐབས་རེ་རེ་འབྲས་བུ་ཁོ་རང་རང་ལ་ཕྱི་མ་གཅིག་གཅིག་གི་ལས་མང་པོ་ཞེ་པོ་ཅིག་བསགས་བྱས་ནས་ཉི་མ་རེ་རེ་ལ་མང་པོ་བསགས་འོང་སྟེ། ཨ་ནི་གཅིག་གཅིག་ལ་འདྲེས་གཅིག་གཅིག་ལ་འདྲེས་ནས་ཁྱོན་ནས་མཐའ་ཐོབ་མེད་པ་ཅིག་མཐའ་ཐོབ་ཁྱོན་ནས་མེད་པ་ཅིག་དེ་འདྲ་ཆགས་པ་རེད་བ། མ་ཡི་ཐོག་མཐའ་རྒྱ་ཤུག་ཚིག་གུ་དང་། རི་ལུ་གྲངས་ཀྱིས་ས་ཡིས་ལང་མི་འགྱུར་ཟེར། དེ་ནང་བཞིན་ནས་སེམས་ཅན་ཐམས་ཅད་གང་ག་བས་ཏོག་ཙམ་བྱས་ནས་འདྲེས་ཏེ་ཅིག་ཀྱང་དེ་ཡི་མ་དེ་ཡི་མ་དེ་ཡི་མ་ཟེར་ཏོག་ཙམ་ཡར་བརྩི་འགྲོ་དེ་སེམས་ཅན་ཡོངས་རྫོགས་གང་ག་ང་ཚོ་ནས། ཁུ་ཁྲག་ཕ་མ་ཁུ་ཁྲག་བས་གཅིག་གཅིག་ལ་འདྲེས་གཅིག་གཅིག་ལ་འདྲེས་དེ་གི་རྐྱང་རྐྱང་ཅིག་ཆགས་བསྡད་ཀྱི་ཅིག་འོ་དེ་འདྲའི་བསམ་བློ་གཏོང་པ་ཡིན་ན་དེ་ཞེ་དྲག་དེ་ཡོང་གི་རེད་ཟེར། ག་རེ་ཟེར། འཁོར་བ་ལ་ངེས་འབྱུང་སྐྱེས་པ་དེ་ཡང་ཞེ་དྲག་ཡོང་གི་རེད། ད་གཉིས་པ་ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་གཏན་ལ་དབབ་པ་དེ་དངོས་དེ་རེད། ད་དངོས་དེ་ཡིན་ན་རྟེན་ཇི་ལྟ་བུ་ཞིག་གིས་འཁོར་བ་ལས་ལྡོག་པ། ལམ་ཇི་ལྟ་བུ་ཞིག་གིས་འཁོར་བ་ལས་ལྡོག་པ་ཟེར། རྟེན་དེ་ད་དོན་རྒྱུ་དོན་བྱེད་གཉིས་ཀ་གནས་སྐབས་སུ་བཤད་ཚར་བ་རེད་བ་དང་། དང་པོ་ནི་དེ་ལྟར་འཁོར་བའི་ཉེས་དམིགས་བསམས་ནས། སྡུག་བསྔལ་ཐམས་ཅད་ཀྱི་རྩ་བ་དེ་ལས་ཡིན་པ་དང་། ལས་ཀྱི་རྩ་བ་དེ་ཉོན་མོངས་པ་ལས་ཐོབ་པ། ཉོན་མོངས་པ་ལས་ཐོབ་པ། ཉོན་མོངས་པ་དེ་ཡོད་པ་ཡིན་ན་དེ་ནི་ལས་མེད་པ་ཡིན་ནའི་སྲིད་པ་སྐྱེ་ཐུབ་ཀྱི་ཡོད་པ། ཉོན་མོངས་མེད་པ་ཡིན་ན་ལས་མང་པོ་ཡོད་པ་ཡིན་ནའི་སྲིད་པ་སྐྱེ་བ་ལེན་མི་ཐུབ་པ། དེ་འདྲ་ཡིན་ཙང་ཉོན་མོངས་པ་དེ་ད་སྣ་ཤོས་སྣ་ཤོས་དེ་ཡིན་ན་ཉོན་མོངས་པ་རེད། ཉོན་མོངས་པ་དེ་རེད་ཟེར། ད་ཉོན་མོངས་པ་དེ་འོ་ན་ལྡོག་དགོས་རེད་ཟེར་ན་ངེས་པར་དུ་ལྡོག་དགོས་རེད་ཟེར། ད་སྡུག་བསྔལ་དེ་དག་མི་འདོད་ན་ཉོན་མོངས་པ་དེ་ལྡོག་དགོས་རེད་ཟེར། སྡུག་བསྔལ་དེ་དག་འདོད་ན་ད་ག་རེ་མ་གཏོགས་སྡུག་བསྔལ་དེ་དག་རང་གིས་མྱོང་མི་འདོད་པ་ཡིན་ན། སྡུག་བསྔལ་དེ་དག་ལས་ཐར་འདོད་ཀྱི་བློ་གཅིག་ཡོད་པ་ཡིན་ན་ངེས་པར་དུ་ཡང་སྡུག་བསྔལ་དེ་དག་གི་རྩ་བ་དེ་ཉོན་མོངས་དེ་ལྡོག་དགོས་རེད་ཟེར། ཉོན་མོངས་ལྡོག་པའི་རྟེན་དེ་ག་འདྲ་ཅིག་དགོས་རེད་ཟེར་ན་རྟེན་ངོས་བཟུང་བ་ཟེར། རྟེན་ཇི་ལྟ་བུ་ཞིག་དགོས་རེད་ཟེར་ན་ནི་དལ་འབྱོར་གྱི་མི་ལུས་ཐོབ་པ་དེ་ངེས་པར་དུ་དགོས་རེད། དེ་ཡང་རྟེན་ནི་དལ་འབྱོར་ཚང་ཞིང་། ཚངས་སྤྱོད་བསླབ་གསུམ་ལྡན་པའི་དལ་འབྱོར་གྱི་མི་ལུས་ཐོབ་པའི་དུས་དེ་འཁོར་བ་ལས་ལྡོག་དགོས་ཏེ་པོ་ཏོ་བ། འོ་དེ། འཁོར་བ་ལས་ལྡོག་པའི་རྟེན་དེ་ཇི་ལྟ་བུ་ཞིག་དགོས་པ་ཡིན་ན་ནི་དལ་འབྱོར་གྱི་མི་ལུས་དེ་རང་རེད། སྔར་དེ་ཙམ་ཞིག་ཆོད་པ་ལ་ཟེར་ཏེ་སྔ་མ་ནི་འཁོར་བ་ནང་ད་ག་རེ་མི་འཁྱམས་པར་དེ་རང་བློ་མ་བྱུང་བ་ཡིན་ཟེར་ལྡོག་མ་ཐུབ་པ་རེད། ད་ཡང་དེ་ནས་རང་བློ་མི་འོང་ཟེར་ད་རེས་དེ་ནས་འཁོར་བ་ལས་ལྡོག་ཐུབ་ཡ་ཅིག་མི་འདུག་ཟེར། དེ་ཡིན་ཙང་ངེས་པར་དུ་ཡང་འཁོར་བ་ལས་ལྡོག་དགོས་རེད་ཟེར། ལྡོག་པའི་དུས་ཀྱང་ད་རེས་རང་རེད་ཟེར། དལ་འབྱོར་ཐོབ་པའི་སྐབས་དེ་རེད། ཞེས་གསུངས་པ་ལྟར་ལུས་རྟེན་དེ་ཉིད་ལ་ད་གཉིས་པ་ལམ་ཇི་ལྟ་བུ་ཞིག་གིས་འཁོར་བའི་རྩ་བ་ཉོན་མོངས་དེ་ལྡོག་དགོས་རེད་ཟེར་ན་དེ་ནི་འཁོར་བའི་རྩ་བ་དེ་བདག་འཛིན་མ་རིག་པ་དེ་ཡིན་པ་ངོ་ཤེས་ཀྱིས་དེ་གཅོད་དགོས་པ་དེ་ཤེས། དེ་མ་བྱས་ན་གཉེན་པོ་གཞན་གྱིས་ཉོན་མོངས་པ་ཞིག་གིས་འཁོར་བ་ལས་ལྡོག་པ་ཟེར། རྟེན་དེ་ད་དལ་འབྱོར་གྱི་མི་ལུས་ཚང་བ་དེ་བྱས། ལམ་ཇི་ལྟ་བུ་ཞིག་གིས་འཁོར་བ་ལས་ལྡོག་པ་ཟེར་མཁན་དེ་ལམ་དེ་ཡིན་ན་ལྷག་པའི་བསླབ་པ་གསུམ་པོ་དེ་རེད། ལྷག་པའི་བསླབ་པ་གསུམ་ལས་ལྷག་པ་ཞིག་ཁྱོན་ནས་མེད་པ་ཅིག་ང་ཚོ་ནས་འཁོར་བ་ལས་ལྡོག་པར་བྱེད་པ་ལ་འཁོར་བ་གི་རྩ་བ་ཉོན་མོངས་པ་དེ་ལྡོག་དགོས་རེད་བ། ཉོན་མོངས་པ་དེ་ལྡོག་པར་བྱེད་པ་ལ་ཉོན་མོངས་ཐམས་ཅད་ཡི་ནང་ནས་རྩ་བ་རྩ་བ་དེ་དེ་ནས་མ་རིག་པ་བདག་འཛིན་མ་རིག་པ་རེད་བ། བདག་འཛིན་མ་རིག་པ་ཡིན་ཙང་བདག་འཛིན་མ་རིག་པ་གི་རྩ་བ་དེ་མེད་པ་བཟོ་དགོས་རེད་བ། བདག་འཛིན་མ་རིག་པ་གཅོད་དགོས་རེད་བ། བདག་འཛིན་མ་རིག་པ་གཅོད་དགོས་ཏེ་ཁོ་ནི་དགེ་བ་གཞན་མ་གིས་ཁོ་རྩ་བ་ནས་གཅོད་ཐུབ་ཀྱི་མ་རེད། གནས་སྐབས་གནས་སྐབས་ཀྱི་མགོ་གནོན་པ་ལ་སོགས་པ་དེ་ཡོང་གི་རེད་དེ་རྩ་བ་ནས་གཅོད་ཐུབ་ཡ་ཡོད་མ་རེད། རྩ་བ་ནས་གཅོད་མཁན་དེ་སུས་གཅོད་ཀྱི་རེད་ཟེར་ན། བདག་མེད་རྟོགས་པའི་ཤེས་རབ་ཀྱི་བསླབ་པ་དེ་གིས་གཅོད་ཀྱི་རེད་མ་གཏོགས་གཞན་གཅོད་ཐུབ་ཀྱི་མ་རེད། གཞན་གཅོད་ཐུབ་ཀྱི་མ་རེད། བདག་མེད་རྟོགས་པའི་ཤེས་རབ་ཉམས་སུ་ལེན་པའི་ཉམས་སུ་བླང་བར་བྱེད་པ་ལ་བདག་མེད་རྟོགས་པའི་ཤེས་རབ་དེ་གི་རྩ་བ་དེ་ག་རེ་དགོས་རེད་ཟེར་ན་ཏིང་ངེ་འཛིན་གྱི་བསླབ་པ་ཅིག་དགོས་རེད། ཏིང་ངེ་འཛིན་གྱི་བསླབ་པ་བརྟན་པོ་མེད་པ་ཡིན་ན་ཤེས་རབ་ཀྱི་བསླབ་པ། བདག་མེད་རྟོགས་པའི།